སྐབས་དེར་ནང་བཙུན་ཞིག་གིས་ཡུམ་ཆེན་མོར་ཤབ་ཤུབ་ཀྱི་ངང་ཅི་ཞིག་བརྗོད་པ་དང་། ཡུམ་ཆེན་མོས་བཞུགས་ཁྲི་ཁྱོན་ལ། ད་གིན་མཁའ་འགྲོ་བསམ་སྐྱིད་ལ་ལྷ་ཕེབས་པའི་ལུང་བསྟན་ལ། མེ་ཏོག་ལྷ་མཛེས་ནུབ་ཀྱི་ཕྱོགས་སུ་འགྲོ་མི་ཉན་པ་དང་། དེ་གར་རེ་ཞིག་ཕྱོགས་ནག་འཁེལ་བས་ཆག་སྒོ་ཆེན་པོ་ཡོང་ཉེན་འདུག། དེར་བརྟེན་གཉེན་སྟོན་དེ་རེ་ཞིག་ཕྱིར་འགྱངས་ཀྱིས། གཏོར་མཆོད་ཡག་པོ་ཞིག་བྱས་རྗེས་སླར་གྲོས་བསྡུར་ཡག་པོ་ཞིག་བྱེད་རྒྱུ་ཡིན། ཞེས་ཁྱབ་བསྒྲགས་བྱས། དེར་ཡོད་མི་ཚང་མ་གློ་བུར་གྱི་འགྱུར་ལྡོག་དེར་ཧ་ལས་པར་གྱུར། བྱས་ན་ལྷན་རྒྱས་དོ་དགོང་མཉེས་པོ་མཆོད་རོགས། ང་ཚོ་ཤར་བ་གཞིས་ཀ་ནས་ཤ་ཆང་གང་ཡོད་བཤམས་ཀྱི་ཡིན། ཡུམ་ཆེན་གྱིས་དེ་ལྟར་བརྗོད། ནུབ་པའི་བྱུང་བའི་སེམས་ལ། དེ་ནི་ཁོ་ཚོས་ནུབ་པ་གཞིས་ཀའི་རྒྱུ་ལ་ཆགས་པ་མ་གཏོགས་བག་མ་སྟེར་འདོད་མེད་པ་གསལ་བོ་རེད། བྱས་ནས་རྐྱེན་ངན་གྲོགས་ཤར་གྱི་དཔེ་ནང་བཞིན་ཤར་ནུབ་གཉིས་ཀ་གཉིས་ཐུབ་ཙམ་བྱེད་བཅུག་ན། གཞི་ནས་ནུབ་པའི་སྐྱ་མོ་ཉ་ཆགས་ཏེ། ད་གཟོད་སྲས་ལྕགས་སྐུ་ཁོ་ལ་མནའ་མ་བླངས་ནས། ཕ་གཞིས་ཕྱི་མ་ལ་རྩིས་སྤྲོད་པའི་གཏོང་སེམས་དེ་མེད་པར་འགྱུར་སྲིད་ལ། ངའི་བུ་དོན་ཡོད་ནུབ་པའི་ཕ་གཞིས་འཛིན་མཁན་དུ་འགྱུར་རྒྱུ་རང་ཤུགས་མ་རེད་དམ་སྙམ་པ་དང་། ཡང་ཁོ་རང་གིས་འཕྲིན་ཡིག་བསྐྱལ་བར་བཏང་བའི་ལྟ་བ་དེ་ད་དུང་ཡང་ཕྱིར་ལན་སྐྱེལ་བར་མ་ཡོང་བ་གང་ཡིན་ནམ་སྙམ། ཡང་མིན་ན་ནུབ་པའི་ལྕམ་བུ་ཁྲིད་ཀྱི་འཕྲིན་ཡིག་ལ་བལྟས་རྗེས། དེའི་ནང་གི་ཞིང་བོའི་ཇུས་ངན་རིག་ནས་དམག་མ་དྲངས་པ་ཡིན་ནམ། ཏན་ཏན་མོའི་རྒྱབ་ཏུ་ཕྱག་མཛོད་ཁོས་ཇུས་བཏོན་ནས་དེ་ལྟར་ལན་མ་ལོག་པ་རེད། ཞིང་བས་དེ་ལྟར་བསམ་ཞིང་ཅོག་ཙེའི་སྟེང་གི་ཁྲུང་ཕོར་དེ་བླངས་ནས་མནོ་བསམ་གཏོང་གིན་ཆང་འཐུང་། བཞུགས་གྲལ་གཡས་གྲལ་དུ་ཡོད་པའི་ལྷོ་བའི་སྲས་རྒྱ་མཚོ་ནི་ཆང་གིས་མྱོས་ནས་གདོང་དང་རྣ་གཤོག་དམར་བོར་གྱུར་ཞིང་། ཁོའི་འདོད་པའི་མིག་གཉིས་ཟུམ་ཟུམ་གྱི་ངང་ཁྲུང་ཕྱི་མ་ཚོ་ལ་སྡང་ཞིང་། སླར་གཟིམ་ཤག་གི་ལྕམ་རྒན་པ་དབང་མོ་ལ་ཕྱོགས། ཆང་གི་ངར་ཤུགས་འོག་ཁོའི་འདོད་པའི་བ་སྤུ་དབང་མེད་དུ་གཡོ་བར་གྱུར། མཚན་མོ་དེར། སླར་གཟིམ་ཤག་གི་ཚོམས་ཆེན་ནང་རྣམ་ཐར་དང་སྒྲ་སྙན། ནང་མ་སྟོད་གཞས་འཁྲབ་པའི་གླུ་གར་གྱི་རྒྱ་མཚོ་ལྟ་བུར་གྱུར་ཞིང་། གཉེན་སྟོན་ཕྱིར་འགྱངས་བྱས་རུང་ཆང་གི་ངར་ཤུགས་ལས་ཁོ་ཚོའི་སྤྲོ་དགའི་རྣམ་པ་དེ་འགོག་ཐབས་མེད་པར་གྱུར། ཤར་བའི་སྐུ་ངོ་ནི་རང་གི་ཡུམ་ཆེན་གྱི་ཐག་གཅོད་དེར་བློ་མོས་དེ་ཙམ་མེད་ལ། ཡུམ་ཆེན་གྱིས་ཐག་གཅོད་དེ་ལྟར་གནང་བར་རང་ཉིད་ངོ་པགས་ཆུ་ལ་གཡུགས་པའི་སྣང་བ་ཞིག་སྐྱེས། ཁོས་ཡུམ་ཆེན་གྱི་གཟིམ་ཆུང་ནང་བཅར་ཏེ། འབོག་གདན་སྟེང་ཉི་མ་གཉིས་ཀྱིས་མིག་གཉིས་གདིང་མ་བཙུམས་སུ་གནས་པའི་ཡུམ་ཆེན་ལ་ཕྱོགས་ཏེ། སྐད་ཤུགས་ཆུང་ངུས། ཡུམ་ཆེན་མཆོག་ཅེས་འབོད། སྐབས་དེར་ཡུམ་ཆེན་མོས་མིག་གཉིས་ཀར་གདངས་ཏེ། དོན་གང་ཡོད་དམ་ཞེས་བརྗོད། ཁྱེད་རང་གིས་གློ་བུར་དེ་ལྟར་ཞལ་ཆད་རྒྱབ་སྐྱོར་གནང་མཁན་ཡོད་དམ། ནུབ་པའི་ལྕམ་གྱིས་ང་ཚོ་ལ་ཏན་ཏན་དགོངས་པ་ཚོམ་གྱི་ལས། ཁོའི་སྐད་སྒྲ་རིམ་བཞིན་དངངས་འཚབ་དང་ཇེ་ཆེར་གྱུར། ཁྱེད་རང་གིས་མ་མཁྱེན་པ་རེད། ནུབ་པའི་ལྕམ་ལ་མན་ཆིང་སྲིད་གཞུང་གི་དཔོན་གྱིས་སྤྲད་པའི་མེ་སྒྱོགས་ཞེས་པའི་ཡ་མཚན་གྱི་མཚོན་ཆ་ཞིག་འདུག། དེས་དུས་གཅིག་ལ་མི་བརྒྱ་ཕྲག་གསོད་ཐུབ་པས་ང་ཚོའི་བོད་མདའ་དང་འུར་རྡོས་འགོག་ཐུབ་པ་ཞིག་མ་རེད། གལ་སྲིད་ཁོ་ཚོས་མཚོན་ཆ་དེ་བེད་སྤྱོད་བཏང་ཚེ་ང་ཚོར་གྱོང་འཁེལ་རྒྱུ་གཏན་འཁེལ་རེད། ཁོས་མགོ་བོ་སྒུར་ཞིང་དབུགས་རིང་གཏོང་གིན་དེ་ལྟར་བརྗོད། ཡུམ་ཆེན་གྱིས་ཁོ་ལ་ལག་པ་གཡུག་གཡུག་བྱེད་ཅིང་། གལ་སྲིད་ལྷའི་ལུང་བསྟན་ལས་རྒྱབ་འགལ་བྱས་ན། མི་ཤི་ཁྱིམ་སྟོང་དུ་འགྲོ་སྲིད་པ་དེ་ཡང་ཁྱོད་རང་གིས་མ་ཤེས་པ་རེད། མཁའ་འགྲོ་བསམ་སྐྱིད་ལ་ད་གིན་ཡུལ་ལྷ་ཕེབས་ནས་དེ་ལྟར་གསུངས་པ་རེད། ད་ང་དཀའ་ལས་ཁག་བྱུང་། ཁྱོད་རང་མགྲོན་པ་ཚོ་དང་མཉམ་དུ་ཏོག་ཙམ་སྡོད་ཤོག་ཅེས་བཤད། ཁོས་དེ་བས་མང་བའི་གནས་ལུགས་རྒྱུ་མཚན་ཤོད་འདོད་མོད། ཁོའི་ཡུམ་ཆེན་གྱིས་ཁོའི་ཚིག་མཚམས་བཅད་ནས་མ་ལོག་ཀ་མེད་ལ་ཐུག། ཚོམས་ཆེན་གྱི་ནང་ནུབ་པའི་གཞིས་ཀའི་ཞིང་བོ་བཀྲ་ཤིས་དང་ལྷོ་བ་གཞིས་ཀའི་སྲས་རྒན་པ་རྒྱ་མཚོ། དེ་བཞིན་ལྷོ་ཤར་གྲོང་བའི་ཇོ་ལགས་ནས་གཙོས་པའི་མི་རྣམས་ཆང་ལ་གང་འདོད་དུ་སྤྱོད་ཅིང་། ཁོ་ཚོའི་གདོང་ལས་ཁོ་རང་དང་འདྲ་བའི་མི་སྐྱིད་པའི་རྣམ་པ་ཙམ་ཡང་མངོན་གྱི་མི་འདུག། དེ་མིན་བཞུགས་གྲལ་ཁྲོད་ན་མི་གཉིས་གསུམ་རེ་མགོ་བོ་རུབ་རུབ་བྱས་ནས་གཏམ་གླེང་ལ་རོལ། ལྷོ་བའི་སྲས་རྒན་པ་རྒྱ་མཚོའི་འགྲམ་དུ་ཆང་གིས་ཅུང་ཟད་མྱོས་པའི་ཤར་བའི་ལྕམ་རྒན་པ་དབང་མོ་གནས། དབང་མོའི་ངོ་གདོང་ཅུང་ཟད་དམར་མདངས་རྒྱས་ཤིང་མིག་གཉིས་ཀེམ་ཀེམ་དུ་གཡོ་བ་དང་། ཁོ་མོས་སྐབས་རེ་ཧ་ཧ་ཞེས་གད་མོ་དགོད་པ་དང་། སྐབས་རེ་མི་འདོད་པའི་རྩེད་འཇོའི་ཚུལ་གྱིས་ལྷོ་བའི་སྲས་རྒྱ་མཚོ་ལ་ཕྱི་བཞིན་ཡོད། ཁོ་མོ་ལ་དེ་ལྟ་བུའི་སྤྲོ་སྣང་ནམ་ཀུན་གཞིས་ཀའི་ནང་ཡོད་མ་མྱོང་བ་ཞིག་ཡིན། དེ་ཡང་སྐུ་ངོས་ཀྱིས་འབད་བརྩོན་ཇི་ལྟར་བྱས་ཀྱང་མོ་ལ་ཕྲུ་གུ་སྐྱེ་རྒྱུ་མེད་པ་ནས་བཟུང་། ཁོ་མོ་སད་ཀྱིས་རྙིད་པའི་མེ་ཏོག་ཞིག་ལྟར་དོར་ཏེ། ལྕམ་གཞོན་པར་ཁ་ཡ་བྱས་པས། ཁོ་མོ་ནི་ཧ་ཅང་ཁེར་རྐྱང་ཞིག་ཏུ་གྱུར། ཁོ་མོའི་རྣ་བར་སྐུ་ངོ་དང་ལྕམ་གཞོན་པ་གཉིས་བར་རྩེད་འཇོའི་དགོད་སྒྲ་ལྷང་ལྷང་གྲགས་སྐབས། སེམས་གཏིང་ནས་ཁོང་ཁྲོ་དང་སྐྱོ་སྣང་ཞིག་གིས་སྐྱེས་ཤིང་། རང་ཉིད་ནི་ཡིག་མོ་ཞིག་དང་འདྲ་བར་སྡོད་དགོས་པ་ནི་ཚེ་སྔོན་མ་ལས་ངན་ག་རེ་བསགས་པའི་ལས་ཡིན་ནམ་སྙམ་གྱིན་ཡོད། དེར་བརྟེན་ཁོ་མོའི་འཁྲིས་ཀྱི་ཁ་ནས་ཆང་དྲི་བྲོ་བའི་སློབ་བུའི་སྲས་རྒྱ་མཚོས་མོ་ལ་རྩེད་འཇོ་དང་རྩེད་གཏམ་སྣ་ཚོགས་བརྗོད་པས་སེམས་ལ་སྔར་མེད་ཀྱི་དགའ་བ་ཞིག་སྐྱེས་ཤིང་། དེ་ནི་ཁོ་མོ་ཐོག་མར་ཤར་བ་གཞིས་ཀ་ལ་སླེབས་སྐབས་ཡོད་མྱོང་བ་ཞིག་ཡིན། ཡིན་ན་ཡང་ཁོ་མོ་ལ་ཚོར་སྣང་དེ་འདྲ་མེད་པར་དུས་ཡུན་རིང་བོ་ཞིག་འདས་ཟིན་པས། དེས་ཁོ་མོའི་མཚར་སྡུག་གི་ལང་ཚོའི་རྨི་ལམ་བསྐྱར་དུ་སད་ཡོང་། ཁོ་མོས་ལག་ཏུ་འཕྲིན་ཕོར་བཟུང་སྟེ་མིག་གཉིས་ལ་མཆི་ཞགས་ཀྱིས་བསྒྲིབས་པའི་ངང་ཨ་ཅེ་སྣང་སའི་རྣམ་ཐར་གྱི་དུམ་བུ་ཞིག་བླངས། ཚེ་འདིར་དགེ་བའི་ཕ་མ་གཉིས་དང་བྲལ། ཕྱི་མ་དགེ་བའི་ཆོས་ནི་བདག་ལ་མེད། ལས་ཀྱིས་བསྐོས་པའི་གཏན་གྲོགས་ང་ལ་མེད། ཨ་ཙི། བུ་མོ་ང་ཡི་ལས་སྐལ་འདི་ལ་གཟིགས། ཁོ་མོས་ཆང་འཐུང་གིན་སེམས་ནང་གི་སྐྱོ་སྣང་དེ་དེ་བས་ཇེ་ཆེར་སོང་། ལྕམ་སྐུ་ཞབས། ཁྱོད་རང་ཐུགས་སེམས་མ་སྤྲོ་བ་འདི་འདྲ་མ་གནང་དང་། ཤར་བ་གཞིས་ཀའི་ནང་ལ་ཁྱེད་རང་གི་བཀའ་ལ་སུས་མི་ཉན་པ་བྱེད་ནི་རེད་དམ། གལ་ཏེ་སུས་ཁྱེད་རང་ལ་དབང་ཡོད་བཤད་ན། ངས་ཁྱོད་རང་གི་རྒྱབ་ལ་ལངས་རྐྱང་ཡིན། སློབ་བུའི་སྲས་རྒྱ་མཚོས་འཕྲིན་ཕོར་ཅོག་ཙེའི་སྟེང་བརྡབ་བཞིན་བརྗོད། ནམ་གུང་གི་མཚམས་སུ་སླེབས་པ་དང་། ཤར་བ་གཞིས་ཀའི་ཚོམས་ཆེན་གྱི་ནང་གི་གླུ་གར་གྱི་སྐད་སྒྲ་དེ་རིམ་བཞིན་ཇེ་ཆུང་དུ་སོང་། མགྲོན་པོ་རྣམས་རེ་རེ་བཞིན་གཞིས་ཀའི་ཁོར་ཡུག་གི་སྐྱོ་ཁྲོད་འོག་ཕྱིར་ལོག་པ་དང་། སློབ་བུ་གཞིས་ཀའི་སྲས་རྒྱ་མཚོས་གཟིམ་ཤག་གི་ལྕམ་རྒན་པའི་སྐེ་ལ་འཁྲིས་ཏེ། འཆར་འཆོར་གྱི་ངང་ལྕམ་རྒན་པའི་གཟིམ་ཆུང་ནང་འཛུལ། ལྕམ་གཞོན་པའི་གཡོག་མོ་དཔལ་སྐྱིད་ཀྱིས། ད་ཡིན་ན་ལྟད་མོ་ཆེན་པོ་འདུག་ཅེས་ཁོ་གཉིས་ཀྱི་རྒྱབ་གཟུགས་ལ་བལྟས་ནས་དགོད་ཆུང་སིག་སིག་དགོད། ཆང་གིས་རབ་ཏུ་བཟི་བའི་ནུབ་པའི་ཞིང་བས་ཁོ་རང་གི་མཐའ་ནས་སྐྱོར་བའི་འཁོར་གཡོག་ཚོ་ལ་ལག་པས་འབུད་ལྕག་རྒྱག་བཞིན། ཕར་རྒྱུགས། ང་སྐྱོར་མི་དགོས། ང་རང་གིས་འགྲོ་ཤེས་ཀྱིན་ཡོད། ཅེས་ཤོད་བཞིན། ཁོ་རང་འཆར་འཆོར་གྱི་ངང་མེ་ཏོག་ལྷ་མཛེས་ཀྱི་གཟིམ་ཆུང་གི་སྒོ་ཁར་སླེབས་པ་དང་། གོམ་པ་སྤོ་མཚམས་བཞག་ཅིང་ཕྱིར་མིག་ཐེངས་གཅིག་བལྟས་པས་མི་སུ་ཡང་མེད། ཁོས་མགོ་བོར་དགྱེ་ཙམ་བྱས་ནས་མེ་ཏོག་ལྷ་མཛེས་ཀྱི་གཟིམ་ཆུང་གི་སྒོ་ལ་ལྟ་བཞིན། ལག་པས་མགོ་ལ་ཕར་ཙམ་བྱས་རྗེས། ཡིད་ལ་ཅི་ཞིག་དྲན་སྲིད་པ་ལྟར་ཁོའི་གཟིམ་ལ་ཁད་པའི་མིག་གཉིས་གློ་བུར་གྲུང་ཤ་དོད་པོར་གྱུར་ཞིང་། ཁ་ནས་དབང་མེད་དུ་མེ་ཏོག་ལྷ་མཛེས་ཞེས་འབོད། ཁོའི་ཡིད་ཀྱི་མེ་ལོང་ནས་ཕྲ་ལ་སྒོར་བའི་སྐྱེ་བ་ཕོའི་ཡིད་སེམས་དབང་མེད་དུ་འགུག་པའི་མེ་ཏོག་ལྷ་མཛེས་ཀྱི་མིག་གཉིས་དང་། དཀར་གསལ་གྱི་ཟླ་བ་ལྟར་དཀར་བའི་བཞིན་གྱི་དཀྱིལ་འཁོར། ལྡེམ་མྱུར་དོད་པའི་ལུས་ཀྱི་སྟངས་སྟབས། ད་དུང་མེ་ཏོག་གི་དྲི་བསུང་ལྟར་གྱི་ཤ་ཟས་ཀྱི་དྲི་ཞིམ། དེ་དག་ནི་བོད་སྣུམ་གྱིས་ལུས་ལ་བྱུག་པ་བྱས་ནས་འཐུལ་བའི་རང་གི་བཟའ་ཟླའི་ལུས་དྲི་ལས་ལྡབ་བརྒྱ་སྟོང་གི་འགུག་ཤུགས་ལྡན་པ་དང་། ཧ་ལམ་གཟིམ་ཆུང་གི་ཕྱོགས་ལས་ཁོས་མེ་ཏོག་ལྷ་མཛེས་ཀྱི་དྲི་ཞིམ་པོ་དེ་འཐུལ་བས། ཆུའི་རྫི་སྣུམ་པ་བཞིན། སྣ་གཟིམ་ཆུང་གི་སྒོ་ལ་འབྱར་ནས་དྲི་མ་སྣུམ་སྣུམ་བྱས། ཁོའི་མིག་གཉིས་ཟུམ་ཟུམ་ངང་བཙུམ་པ་དང་། སྒོ་དེ་ཡང་མེ་ཏོག་ལྷ་མཛེས་ཀྱི་འཇམ་མཉེན་གྱི་ལུས་པོ་ལྟར། ཁོ་ལ་འཇམ་མཉེན་གྱི་རེག་བྱའི་བདེ་བ་ཞིག་བྱིན་པས། ཁོས་མེ་ཏོག་ལྷ་མཛེས། མེ་ཏོག་ལྷ་མཛེས་ཞེས་འབོད་ཅིང་། ཁོའི་དབུགས་ཀྱི་རྒྱུ་བ་ཡང་བྲེལ་འཚུབ་ཇེ་ཆེར་སོང་། སྐུ་ངོ་ཕུན་ཚོགས་རྣམ་རྒྱལ་གྱིས་གསོལ་དཔོན་ཚེ་རིང་ལ་ཚོམས་ཆེན་ནང་གི་མགྲོན་པོར་སྣེ་ལེན་ཞུ་རྒྱུ་དེ་རྩིས་སྤྲད་རྗེས། ཁོ་རང་ལྕམ་གཞོན་པའི་གཟིམ་ཆུང་ནང་ཕྱིར་ལོག་པ་དང་། ལྕམ་གཞོན་པ་ཚེ་འཛོམས་ནི་བུ་མོ་གློ་བུར་རང་དང་ཁ་བྲལ་དགོས་པར་སྙམ་ནས་ངུ་ཤུམ་རྒྱག་བཞིན་ཡོད་པས། ཁོང་རང་དེ་བས་ཁོང་ཁྲོ་ལངས་ཤིང་། ལྟས་ངན་ཁྱོད་ཚོ་ཚང་མ་ཁོང་ཁྲོ་སློང་མཁན་ཤ་སྟག་རེད་བཞག་ཁྱོད་རང་ངུ་རྒྱག་རྒྱུ་གང་འདུག་གམ། གཉེན་སྟོན་དེ་ཕྱིར་འགྱངས་བྱས་པ་རེད། ད་འགྲིག་སོང་ངམ། ཞེས་བརྗོད། ཁོ་མོས་དེ་ལྟར་གོ་བ་དང་གློ་བུར་མིག་གཉིས་ཇེ་ཆེར་གྱུར་ཞིང་། ག་རེ། ཞེས་མོ་རང་རེ་ཞིག་བསམ་གཞིགས་ཀྱི་ཁྲོད་གནས་པ་དང་། དེ་རྗེས་མོའི་ལག་གི་ཐལ་མོ་སྦྱར་ནས། དཀོན་མཆོག་གིས་གཟིགས་སོང་། དཀོན་མཆོག་གིས་གཟིགས་སོང་། དེ་ལྟར་མིན་ན་ང་རང་དམྱལ་བ་རྡོ་རྗེ་གཏིང་ནག་ཏུ་ལྷུང་རྒྱུ་གཏན་འཁེལ་རེད། བདག་གིས་སྡིག་པ་ཅི་བསགས་པ་ཐམས་ཅད་མཐོལ་ལོ་བཤགས། མཐོལ་ལོ་བཤགས། ཞེས་ཁོ་མོས་བསྟུད་མར་དེ་ལྟར་བརྗོད་པས། སྐུ་ངོས་ནི་ཁོ་མོའི་ཞབས་ཕྱི་ལ་མགོ་བོ་མ་ཚོས། ཚེ་འཛོམས་ཀྱི་སེམས་ནང་གི་གསང་བ་དང་སེམས་ཁྲལ་དེ་རྡོལ་ལ་ཉེ་བའི་ལྒང་བུ་ཞིག་ལྟར་མདུན་དུ་ལྷགས་ཡོང་སྐབས། ཁོ་མོ་དངོས་གནས་སྡོད་བཟོད་མི་བདེ་བར་གྱུར། ནུབ་པ་གཞིས་ཀའི་སྲས་ལྐུགས་པ་ཡིན་མིན་ཇི་ལྟར་ཡིན་རུང་། མེ་ཏོག་ལྷ་མཛེས་ནུབ་པ་གཞིས་ཀར་སྟེར་བ་ཙམ་གྱིས་ཁོ་མོར་དངངས་འཚབ་དབང་མེད་དུ་ལངས་ཤིང་། གལ་ཏེ་གཉེན་སྟོན་དེ་དངོས་སུ་བྱས་ཚེ། ཁོ་མོའི་ཉེས་པ་ནི་ཆུ་མོ་ཡར་ཀླུང་གཙང་བོར་བྲིས་ཀྱང་འགོས་ཐབས་མེད། གལ་ཏེ་གསང་བ་དེ་གཟིམ་ཤག་གི་སྐུ་ངོ་དང་ཡུམ་སྐུ་ཞབས་ཀྱིས་མཁྱེན་ཚེ། རང་ཉིད་ཟངས་ཁ་སྦྱོར་གྱི་ནང་བཅུག་ནས་ཆུ་ལ་བསྐྱུར་རྒྱུ་ཐེ་ཚོམ་ག་ལ་ཡོད། ཁོ་མོས་དུས་རྒྱུན་རང་གི་སེམས་ནད་དེ་སེལ་ཐབས་ཀྱི་ཐབས་གཅིག་པུ་ནི། དགོན་པར་སོང་ནས་སྡིག་བཤགས་དང་གསོལ་བ་སྨོན་ལམ་བྱས་ཏེ། རང་ཉིད་ཀྱི་སེམས་ཁམས་དོ་སྙོམས་ལ་གནས་ཐབས་བྱེད། ནུ་པ་ཞིག་གིས་མེ་ཏོག་ལྷ་མཛེས་ཀྱི་གཉེན་སྟོན་དེ་བླངས་པ་ནས་བཟུང་། ཁོ་མོའི་སེམས་པ་སྤྲིན་ནག་ལྟར་སྒྲིབ་འགོ་ཚུགས། དོ་དགོང་ལྷག་པའི་གཟིམ་ཤག་ནང་གི་གནས་ཚུལ་འདྲ་མིན་དེ་དག་ལས། གཉེན་སྟོན་དེ་རེ་ཞིག་ཕྱིར་འཐེན་བྱས་པ་ཤེས་སྐབས། གཞི་ནས་ཁོ་མོའི་སེམས་པ་ཅུང་ཟད་ལྷོད་ལ་བབ་ཅིང་། གཟིམ་ཆུང་གཡས་གཡོན་གྱི་མཆོད་ཁང་ནང་སོང་སྟེ། སྤྱན་རས་གཟིགས་ཀྱི་སྐུ་མདུན་པུས་མོ་བཙུགས་ཤིང་ལག་གི་ཐལ་མོ་སྦྱར། ཁ་ཤ་གྲབ་གྲབ་ངང་མཐོལ་བཤགས་གང་མང་ཕུལ། ད་ནི་མཚན་མོ་ཧ་ཅང་འཕྱི་བོ་ཡིན་ལ། མི་མང་ཆེ་བ་ཡང་བདེ་བའི་གཉིད་ལ་ཡུར་ཟིན། ཁོ་མོས་མཆོད་བཤམ་གྱི་མདུན་དུ་ཕུལ་བའི་མཆོད་མེ་ལ་གདུང་སྲུང་རྒྱག་བཞིན། ཁོ་མོས་ཁ་ཁུ་སིམ་པའི་ནམ་གུང་འདིར་རང་ཉིད་ཀྱི་སེམས་ནང་གི་གསང་བ་དེ་སྦ་གསང་མེད་པར་དཀོན་མཆོག་གསུམ་ལ་བརྗོད་ནས་འགྱོད་བཤགས་བྱེད། གཉེན་སྟོན་དེ་རེ་ཞིག་ཕྱིར་འགྱངས་བྱས་པ་མ་གཏོགས་རྗེས་སུ་ཡང་བསྐྱར་བྱེད་སྲིད་པས་དེ་ལྟར་བྱ་དགོས་བསམ། ཁོ་མོའི་སེམས་ལ་དེ་ལྟར་བསམ་པ་དང་། མིག་གཉིས་མཆོད་མེའི་འོད་ཀྱི་མཐའ་ལ་འཁོར་བའི་མེ་ལྕེབས་ལ་ཕྱོགས། མེ་ལྕེབས་ཆུང་ངུ་དེ་མཐར་མེ་འོད་ཀྱི་ཁྲོད་དུ་མཆོངས་ནས། སྐད་ཅིག་ཉིད་ལ་རྨེག་མེད་དུ་སོང་བས། ཁོ་མོའི་སེམས་ལ་མེ་ལྕེབས་དེ་ནི་རང་ཉིད་དང་ཧ་ཅང་འདྲ་བར་སྣང་། དགུན་དུས་ཀྱི་ནམ་ཟླ་གྲང་མོ་འདི་འདྲར་མེ་ལྕེབས་འདི་གང་ནས་ཐོན་ཡོང་བ་ཡིན། སྐབས་དེར་ཁོ་མོའི་ཡིད་ལ་མཐོང་རྒྱུ་མེད་པའི་སྐྱོ་སྣང་ཞིག་གིས་རིམ་བཞིན་བསྐོར། ཁོ་མོས་མཆོད་ཁང་ནས་གཟིམ་ཤག་ནང་ཕྱིར་ལོག། མོ་གཟིམ་ཆུང་ནང་གོམ་པ་སྤོས་མ་ཐག་མི་ཆོག། མོ་མལ་ཁྲི་ནས་རྟ་ལྕག་100ཐམ་པ་གཞུས། ཁོ་མོའི་རྣ་ལམ་དུ་སྐུ་ངོའི་གསུང་ཐོས། སྐུ་ངོ་ཐུགས་རྗེས་གཟིགས། གུ་ཡངས་གནང་རོགས། མོས་པུས་མོ་ས་ལ་བཙུགས། རང་ཉིད་ཀྱི་གསང་དོན་དེ་སྐུ་ངོས་ཀྱིས་མཁྱེན་པ་རེད་སྙམ་ནས་སྙིང་ཁ་ཏིག་ཏིག་ཏུ་འཕག། སྐུ་ངོས་ཀྱིས་ངུར་བ་འདོན་བཞིན་གཟུགས་པོ་ཨ་ལོག་ཅིག་བརྒྱབ་སྟེ་སླར་མར་ཉལ། ཁོ་མོས་ལག་གི་བྲང་ཁར་ཐུག་ཐུག་བྱེད་ཅིང་། གཉིད་ལམ་རེད་འདུག། ཚོགས་བསགས་སོང་། ཞེས་བརྗོད། ཁོ་མོས་ཡར་ལངས་ཏེ་སྒོ་འགྲམ་ནས་ཕྱིར་ལྟ་ཙམ་བྱས་པས། བུ་མོ་མེ་ཏོག་ལྷ་མཛེས་ཀྱི་གཟིམ་ཆུང་ནང་སྔར་བཞིན་ཞི་བར་འཕྲོས་ཡོང་། མེ་ཏོག་ལྷ་མཛེས་ད་དུང་ཡང་མ་ཉལ་བར་གང་བྱེད་ཀྱིན་ཡོད་དམ། ཁོ་མོས་གོམ་ཁ་མེ་ཏོག་ལྷ་མཛེས་ཀྱི་གཟིམ་ཆུང་ཕྱོགས་སུ་སོང་། གཟིམ་ཆུང་གི་སྒོ་འགྲམ་ན་ནག་ཡོག་ཡོག་གི་གྲིབ་གཟུགས་ཤིག་མངོན་པས། སེམས་ལ་དབང་མེད་དུ་སྐྲག་སྣང་ཞིག་སྐྱེས་ཤིང་། དེ་ནི་གདོན་འདྲེ་མིན་ནམ། གཟིམ་ཤག་གི་ཡབ་ཆེན་དམ་པ་ནི་ཡིན་གྱི་མ་རེད། གཡོག་མོ་ཁ་ཤས་ཀྱིས་དེ་སྔོན་གཟིམ་ཤག་གི་མཛོད་ཁང་འགྲམ་ནས་ཡབ་ཆེན་དམ་པ་མཐོང་བྱུང་ཞེས་བརྗོད་པ་དེ་ཁོ་མོས་དྲན་སོས། སྐབས་དེར་མི་ཞིག་གིས་རྒྱབ་ནས་སྐད་ཤུགས་ཆུང་བས། ལྕམ་ཆུང་སྐུ་ཞབས། ལྕམ་ཆུང་སྐུ་ཞབས། ཞེས་འབོད་པས། ཁོ་མོ་ནི་རྒྱབ་མདུན་གཉིས་གང་དུ་འགྲོ་དགོས་ནི་མ་ཤེས་པར། མིག་གཉིས་དམ་པོར་བཙུམས། སྐད་སྒྲ་དེ་དེ་བས་ཁོ་མོ་དང་ཉེ་བར་བཅར་བས། རིམ་བཞིན་ཁོ་མོའི་དཔུང་བ་ལ་རེག་ཡོང་བས། ཁོ་མོའི་ལུས་ཡོངས་འཁུམས་ཤིང་མིག་བཙུམས་ནས་སྐད་ཤུགས་ཆེན་པོས། རྗེ་བཙུན་མ་འཕགས་མ་སྒྲོལ་མ། སྒྲོལ་མ་21ལ་སྐྱབས་སུ་མཆི། ཞེས་བཏོན། ལྕམ་སྐུ་ཞབས། ཁྱོད་རང་གང་ནང་སོང་། སྐད་སྒྲ་དེ་ཁོ་མོའི་རྣ་བའི་འགྲམ་དུ་ལྷུང་། ཁོ་མོས་མིག་གཉིས་ག་ལེར་གདངས་ནས་ལྟ་སྐབས། དེ་ནི་རང་ཉིད་ཀྱི་སེམས་ནང་བསམ་པ་ལྟར་མགོ་སྐྲ་བཟང་ཞིང་། ལུས་ཀྱི་ནང་ཁྲོལ་ལང་ལང་དུ་བྱུང་བ་དང་། གདོང་ལ་ཁྲག་གིས་ཁེངས་པ་དེ་འདྲ་མིན་པར། ངོ་དབྱིབས་སྒོར་ལ་སྣུམ་ཞིང་དོད་པའི་གསོལ་དཔོན་ཚེ་རིང་གི་གདོང་རེད། ཁོ་རེད། དོ་དགོང་ཁྱོད་ཀྱིས་ངའི་བླ་ཆད་གྲབས་བཟོས་བྱུང་། ཁྱེད་རང་འདི་གར་གང་བྱེད་ཀྱིན་ཡོད་དམ། ཁོ་མོས་དབུགས་ཧལ་ཧལ་དུ་འདོན་བཞིན་དེ་ལྟར་དྲིས། ཚེ་རིང་གིས་སྒོར་དབྱིབས་ཀྱི་གདོང་དེའི་སྟེང་ལ་འཛུམ་མདངས་ངང་། ལྕམ་ཆུང་སྐུ་ཞབས། གུས་པས་སྐུ་མགྲོན་ཚོ་ཕེབས་སྐྱེལ་ཞུ་བར་ཕྱིན་པ་ཡིན། ལྕམ་ཆུང་སྐུ་ཞབས་ཁྱེད་རང་། ཞེས་བརྗོད། ལྕམ་ཆུང་གིས་ཁོའི་གདོང་ལ་ལྟ་ཙམ་བྱས་ཏེ། ང་མེ་ཏོག་ལྷ་མཛེས་ལ་ལྟ་ཙམ་བྱེད་པར་འགྲོ་དགོས་སྙམ་ནས། འོན་ཀྱང་སྒོ་ཁར་མི་ཡིན་ནམ་འདྲེ་གང་ཡིན་གྱི་ནག་ཡོག་ཅིག་འདུག་པས་ང་འགྲོ་ནུས་མ་བྱུང་། ཞེས་བཤད། གསོལ་དཔོན་ཚེ་རིང་གིས་ལྕམ་ཆུང་གི་གདོང་ལ་ལྟ་བཞིན། ལྕམ་ཆུང་སྐུ་ཞབས། སྲས་མོ་སྐུ་ཞབས་ཀྱི་གཟིམ་ཆུང་གི་སྒོ་ཁར་ཡོད་པའི་ནག་ཡོག་གི་ཕ་གི་འདྲེ་མ་རེད། ཕ་གི་ནུ་པ་ཞིག་གི་ཞི་མོ་ཁོང་རེད། ཞེས་བཤད། ག་རེ། ཁོ་ཕ་གིར་གང་བྱེད་ཀྱིན་ཡོད་དམ། ཁོ་མོས་མིག་གཉིས་ཅེ་རེ་ལྟ་བཞིན་ཧ་ལས་པའི་ངང་བརྗོད། གསོལ་དཔོན་ཚེ་རིང་གིས་མགོ་བོ་སྒུར་ཙམ་བྱས་ནས། ལྕམ་སྐུ་ཞབས། དོ་དགོང་སྐུ་མགྲོན་འདི་ཚོ་ར་བཟི་བས། ཟ་ཟུར་གང་ཡང་བྱེད་ཀྱིན་འདུག། ཁྱོད་རང་ཡང་ཡིད་གཟབ་གནང་རོགས། ཞེས་བཤད། མོས་ཁོ་ལ་མིག་ལོག་ཅིག་བལྟས་ཏེ། ག་རེ་ཡིན་ཟིག་བྱེད་དགོས་རེད་དམ། ང་ལུས་ལ་ན་ཚ་མེད་པར་གདོང་ལ་དྲེག་པ་ཁུར་དགོས་དོན་མེད། ཅེས་བཤད་ཅིང་སེམས་ལ། གསོལ་དཔོན་ཚེ་རིང་གིས་གསང་བ་དེ་ཤེས་མེད་དམ་སྙམ་པའི་དོགས་འཆར་ཞིག་སྐྱེས། ཁོས་མགོ་བོ་ཕུར་ཙམ་བྱས་ནས། ལྕམ་ཆུང་སྐུ་ཞབས། ཐོང་བ་ཞིག་གིས་སྲས་རྒན་པ་ཁོ་ལྕམ་བགྲེས་པའི་གཟིམ་ཆུང་ནང་འཛུལ་ཏེ། ད་དུང་ཡང་ཐོན་ཡོང་མཁན་མི་འདུག་ཅེས་བཤད། ག་རེ། སྐབས་དེར་ལྕམ་ཆུང་གི་མིག་གཉིས་གྲང་མོར་གྱུར་ཞིང་། ཡག་པོ་བྱུང་ཚེ་རིང་། ཁྱོད་རང་གིས་མགྱོགས་པོར་ལྕམ་རྒན་པའི་གཟིམ་ཆུང་ལ་སྒོ་ལྕགས་རྒྱོབ་ཤོག་སང་ཞོགས་སྔ་མོ་ལྟད་མོ་ཆེན་པོ་ཡོད། ཅེས་བཤད། ཡིན་ནི་ལྕམ་ཆུང་སྐུ་ཞབས་འདི། ཚེ་རིང་གིས་སྐད་ཆའི་མཇུག་མ་ཐོན་པར་འདི་ལྟར་གནས། ཁོ་མོས་ཁོའི་ཀ་ཀོར་བྱེད་པའི་ངང་ཚུལ་ལ་ལྟ་ཞིང་། ཚེ་རིང་། ཁྱོད་རང་ཡང་སྙིང་སུའི་ཕྱོགས་རེད་དམ། ཞེས་མིག་གཉིས་ཁོའི་གདོང་ལ་གཏུགས། ཚེ་རིང་གིས་མགོ་བོ་སྒུར་ཞིང་། ཡིན་ནི་ལྕམ་ཆུང་སྐུ་ཞབས། ཕྱག་མཛོད་རབ་བརྟན་གྱིས་ད་གིན་བདག་འདི་གར་ཡོད་པ་མཐོང་སོང་། གལ་ཏེ་ང་ཚོས་སྒོ་ལྕགས་བརྒྱབ་པ་ཤེས་ན། ལྕམ་ཆུང་གིས་ཁོའི་གདོང་ལ་བལྟས་ནས། རབ་བརྟན་ཁོ་ལ་བཤད་རྒྱུ་གང་འདུག་གམ། ཁོ་ཡང་ཁྱོད་རང་དང་འདྲ་བར་གཡོག་པོ་ཆ་རེད། ད་རེས་གོ་སྐབས་དེ་ཤོར་མི་ཉན། ཞེས་བཤད་པ་དང་། ཚེ་རིང་གིས་མགོ་བོ་ལྕོག་ལྕོག་བྱས་ནས་འགྲོ་རྩིས་བྱས། ཨ་ལེ་སྒུག་དང་། མེ་ཏོག་ལྷ་མཛེས་ཀྱི་གཟིམ་ཆུང་གི་སྒོ་ཁར་ཡོད་པ་དེ་དངོས་གནས་ནུས་པ་ཞིག་གིས་བྱུང་བོ་ཁོ་རེད་དམ། ཞེས་དྲིས། གསོལ་དཔོན་ཚེ་རིང་གིས་དགོད་ཙམ་བྱས་ནས། ལྕམ་ཆུང་སྐུ་ཞབས། ཕ་གི་ཁྱོད་རང་གིས་བལྟས་པ་ཙམ་གྱིས་ངོ་ཤེས་ཀྱི་རེད། ནུས་པ་ཞིག་གིས་བྱུང་བོ་ཡིན་པ་བདེན་རེད། ཅེས་བཤད། བྱས་ནས་ཁྱེད་རང་རྒྱུགས། ཚེ་འཛིན་གཟིམ་ཆུང་དང་ཇེ་ཉེར་བཅར་བ་དང་། ནུས་པའི་བྱུང་བོ་ཁོ་ནད་རིམས་ཀྱི་གདོང་དེ་ཁོ་མོའི་མིག་ལམ་དུ་ཇེ་གསལ་དུ་མངོན། ཁོ་ནི་སྒོ་ལ་འགྲམ་པ་སྦྱར་ཞིང་། ཁ་ནས་མེ་ཏོག་ལྷ་མཛེས་ཀྱི་མིང་ནས་འབོད་ཀྱིན་གནས། ཁོ་མོས་ཁོའི་སྣང་ཚུལ་དེ་མཐོང་བ་དང་། རླངས་འཁོར་ཆུ་བོ་རྐུབ་ཀྱོག་ཞེས་སྡིགས། ཡིད་ལ་ལོ་18་སྔོན་གྱི་དོན་དེ་མེ་ལོང་ནང་གསལ་བ་ལྟར་ཝ་ལེར་དྲན། དེ་ནི་ཁོ་མོ་ཤར་བ་ཞིག་གི་སྐུ་དངོས་ལ་མནའ་མར་ཕེབས་པའི་ལོ་བོར་ལྔ་བ་དེ་རེད། ལོ་ལྔའི་རིང་ཤར་བ་ཞིག་གི་ཡུམ་ཆེན་སྐུ་ཞབས་དང་སྐུ་དངོས་ཀྱི་རེ་སྨོན་ལྟར་ཤར་བ་མི་རྒྱུད་འཛིན་མཁན་ནམ་ཡང་ན་ཤར་བའི་ཕ་ཤུལ་བུ་འཛིན་བྱེད་མཁན་ཞིག་སྐྱེས་མ་ཐུབ་པས། ཡུམ་ཆེན་དང་སྐུ་དངོས་ཁོ་མོ་ལ་ཡིད་ཐང་ཆད་ཅིང་། ལྕམ་རྒན་པས་མོ་ལ་ཕྱོགས་ནས་ཁྲེལ་དགོད་དང་རྒྱག་གཏམ་སྣ་ཚོགས་བརྒྱབ་པས། ཁོ་མོ་ངོ་མ་གནས་བཟོད་མི་བདེ་བར་གྱུར། ཁོ་མོ་སྐུ་དངོས་དང་མཉམ་དུ་གང་སར་མཇལ་སྐོར་དུ་སོང་བ་དང་། བླ་མའི་མདུན་ནས་མོ་ལུང་དང་མཇལ་ཁ་ཞུ་བ་སོགས་གང་བྱས་རུང་ཕན་པ་གང་ཡང་མ་བྱུང་། དེ་ལྟར་ལོ་ལྔ་སོང་ཞིང་། ཐ་ན་ཁོ་མོ་རང་ཉིད་ཀྱང་ཡིད་ཆད། ཁོ་མོ་ངོ་མ་ཤར་བ་ཞིག་གི་ནང་ཧ་ཅང་གནས་དཀའ་བར་གྱུར་ཞིང་། དེ་ནས་ཁ་བྲལ་འདོད་མེད། འོན་ཀྱང་གཞིས་ཀའི་ཞབས་འདྲེན་དུ་འགྲོ་བའི་སྡུག་བསྔལ་ཡོད་ཚད་ཁོག་ནང་དུ་སྨིན། ཤར་བ་གཞིས་ཀའི་ནང་འཛོམས་པ་100་དང་མ་འཛོམས་པ་གཅིག་ཡོད་པ་ནི། ཤར་བའི་ལྕམ་རྒན་གཞོན་ལ་སྲས་མེད་པ་དེ་ཡིན། ལྕམ་རྒན་པས་ཁོ་མོའི་གཟིམ་ཆུང་དུ་ཡོང་སྟེ། གཟིམ་ཤག་མཛོད་ཁང་གི་ལྡེ་མིག་དེ་མོའི་མདུན་དུ་འཕྱར་འཕྱུར་བྱས་ནས། ཁྱེད་རང་ཤར་བ་གཞིས་ཀར་ངའི་ལྡེ་མིག་རྩིས་ལེན་ཡོང་བ་མ་རེད་དམ། ད་རྩིས་ལེན་དང་། ཁྱོད་རང་འདི་གར་སླེབས་ནས་ལོ་ལྔ་སོང་བ་རེད། ད་དུང་ཡང་ལྡེ་མིག་རྩིས་ལེན་ཐུབ་ཡོད་མ་རེད། རྨི་ལམ་སྐྱིད་པོ་དེ་གཏོང་མཚམས་བཞག་ན་ཡག་གི་རེད། རབས་ཆད་མ། ཧ་ཧ། ཞེས་ཁོ་མོས་ཁྲེལ་དགོད་བྱེད་བཞིན་དེ་ལྟར་བཤད། ཁོ་མོས་རང་སྲོག་གཅོད་པར་འདོད། ཡིན་ན་ཡང་རང་སྲོག་བཅད་ན་ཚེ་ལོ་500འི་རིང་སྐྱེ་བ་མི་ལེན་པ་དང་། དེ་ནི་སྡིག་པ་དཔག་ཏུ་མེད་པ་ཞིག་ཡིན། ཡང་མིན་ན་གཞིས་ཀ་ནས་ཐོན་ཏེ་ཨ་ཅེ་སྣང་ས་ལྟར་འཁོར་བ་སྤངས་ནས་ཆོས་ལ་ཞུགས་ན་གང་འདྲ་ཡོང་སྙམ། ཁོ་མོའི་བསམ་བློ་དེ་ལྟར་འཁོར་བཞིན་དེ་ནི་ཁོ་མོའི་མིག་མདུན་དུ་འགྲོ་ལམ་གཅིག་པུ་དེ་གྱུར། དཀོན་མཆོག་གིས་ཆེད་མངགས་ཁོ་མོའི་ལས་དབང་ལ་ཀུ་རེ་རྩེ་བ་ལྟར། ཁོ་མོ་ཤར་བ་གཞིས་ཀར་སླེབས་པའི་ལོ་དྲུག་པ་དེ་གློ་བུར་ནད་དང་ལྡན་པར་གྱུར་ཞིང་། ཁོ་མོ་ཉིན་རེ་བཞིན་ཇེ་ཆེར་འགྲོ་བའི་གྲོད་ཁོག་ལ་བརྟེན་ནས་ཤར་བ་གཞིས་ཀའི་གོང་འོག་ཚང་མས་ནོར་བུ་ཞིག་ལྟར་གཅེས་འཛིན་དང་། ཁོ་མོས་གང་ཟ་འདོད་པ་དང་གང་འཐུང་འདོད་པ། གང་གྱོན་འདོད་པ་ཚང་མ་ཡུམ་ཆེན་སྐུ་ངོ་མས་བཀོད་སྒྲིག་བྱེད་ཅིང་། ཁོ་མོའི་ཆོས་ལ་ཞུགས་འདོད་ཀྱི་བསམ་པ་ནི་ནམ་མཁའི་འཇའ་ལྟར་ཡོངས་སུ་ཕ་མཐར་ཡལ། ཁོ་མོའི་ཡིད་ལ་སླར་འཚོ་བ་ནི་བདེ་སྐྱིད་དང་གསོན་ཤུགས་རྒྱས་པ་ཞིག་ཏུ་མངོན་པས། ཡང་བསྐྱར་ཤར་བ་གཞིས་ཀ་ནས་ཁ་བྲལ་འདོད་མེད་པར་གྱུར་ཞིང་། ཧ་ལམ་ཤར་བ་གཞིས་ཀ་དེ་སྔོན་དང་བསྡུར་ན་རྩེ་སྤྲོད་ཀྱིས་ཕྱུག་པའི་འཇིག་རྟེན་གཞན་ཞིག་ཏུ་གྱུར། ཁོ་མོས་གཞིས་ཀའི་ལྡེ་མིག་ཚང་མ་ལྕམ་རྒན་པའི་ལག་ནས་རྩིས་བླངས་ཤིང་། ད་དུང་ཕྱག་མཛོད་ཁོ་བརྒྱུད་ནས་ལྕམ་རྒན་པར། རྩྭ་ཐང་ཡངས་མོ་ཅང་ཤེས་ཕ་ས་རེད། ཅང་ཤེས་མ་བུའི་འཚེར་སྒྲ་སྒྲོག་ས་རེད། མིག་ཆུང་དྲེད་མོ་རྨིག་རྩལ་ཆེ་ན་ཡང་། ཆ་ ཁྱེད་རང་འགྲོ་ས་ལམ་འཕྲང་དོག་པོ་རེད་ཅེས་ཁ་ལན་བསྐུར་བས། ལྕམ་རྒན་པ་ནི་རེ་ཞིག་སྨྲ་བ་མེད་པར་གྱུར། ལྕམ་ཆུང་གིས་རང་གི་གྲོད་ཁོག་ཆེན་པོ་དེ་ལ་ཕུར་ཕུར་གཏོང་བཞིན། དེས་ཁོ་མོ་ལ་སླར་རེ་བ་དང་གསོན་ཤུགས་དབང་མེད་དུ་སྦྱིན་པ་དང་སྦྲགས། ཁོ་མོ་སྤྲོ་སྣང་གི་འཛུམ་མདངས་དེའི་འོག་སྦས་པའི་སུ་ལ་ཡང་སྨྲ་མ་ནུས་པའི་གསང་བ་ཞིག་གིས་སེམས་ནང་འགལ་བ་དང་རྙོག་འཛིང་གིས་ཁེངས། ལྕམ་ཆུང་གིས་མེ་ཏོག་ལྷ་མཛེས་ཀྱིས་སྒོ་ཁའི་ནུ་པ་ཞིག་གི་ཞིང་བོའི་ཚིག་པ་དེ་མཐོང་བ་དང་། སེམས་ནང་སྦས་པའི་རྨ་ཁ་དེ་སླར་ན་ཟུག་ལངས། ལོ་དེ་དག་གི་རིང་ཁོ་མོ་འཁར་བ་ཞིག་གི་ནང་མགོ་བོ་ཀྱག་ཀྱོག་བྱེད་བཞིན་བྱུང་བ་ནི། ཞིང་བོ་ཁོའི་ཁྲེལ་མེད་ཀྱི་བཀའ་དྲིན་ལས་བྱུང་ལ། དེས་ཁོ་མོ་ལ་མནར་གཅོད་ཡང་གཏོང་བཞིན་ཡོད། ཁོ་མོས་མགྱོགས་མྱུར་ཁོའི་སྐྲ་ལོའི་པར་ལྕོག་ནས་འཇུས་ཏེ་ཚུར་འཐེན་པ་དང་། ཁ་ནང་ཆང་དྲེག་རབ་ཏུ་བྲོ་བའི་ཁོ་ནི་ཆང་གིས་འཚོ་བའི་སྐྱ་བ་ཞིག་ལྟར། མོའི་སྟེང་ལ་འགྱེལ་ནས་རེ་ཞིག་འགུལ་སྐྱོད་དཀའ་བར་གྱུར། ཞིང་བོ་ཁོས་ད་དུང་མེ་ཏོག་ལྷ་མཛེས། མེ་ཏོག་ལྷ་མཛེས། ཞེས་འབོད་བཞིན་ཡོད། ཁོས་དེ་ལྟར་འབོད་པའི་ཚིག་འབྲུ་རེ་རེ་ནི། ལྕམ་ཆུང་གི་སྙིང་ལ་ཁ་བཟེར་བཙུགས་པ་ལྟར་ན་ཟུག་བྱིན་ཞིང་། ཁོ་མོས་གང་ནས་བྱུང་མིན་མི་ཤེས་པའི་ཤེད་ཤུགས་ཤིག་གིས་ཁོ་ཕར་འབུད་ཅིང་། ཁོའི་ཁ་ལ་མུར་འཛོག་བྱས་པ་དང་། ཁོ་གློ་བུར་ཁ་ཁུ་སིམ་མེར་གྱུར། མོས་ཁོ་ལ་ལྟ་བཞིན་མེ་ཏོག་ལྷ་མཛེས་ཁོ་རང་གི་བུ་མོ་ཡིན་པ་ཇི་ལྟར་བརྗོད་དགོས་སམ། ཕ་བུ་ངོ་མ་འཕྲོད་པའི་ནག་ཉེས་ཡོད་དོ་ནི་ཁོ་མོ་རང་ཉིད་ལ་ཡོད་པ་ལྟར། ལག་གཉིས་ཀྱིས་རང་གི་སྐྲ་ནས་འཐེན་བཞིན་མགོ་བོ་སྒུར་ནས་བསྡད། ཁོ་མོས་གསང་བ་དེ་ལོ་ངོ་15་ཏག་ཏག་སེམས་ནང་ཉར་བཞིན། ལོ་ངོ་15་སེམས་ཚེགས་སྣ་ཚོགས་ཁྲོད་གནས་དགོས་བྱུང་། འོན་ཀྱང་ཞིང་བོ་ཁོ་ནི་བསམ་དྲན་ཅི་ཡང་མེད་ལ། ཐ་ན་ཁོས་དེ་སྔོན་གྱི་ཡོད་ཚད་ནི་ཆུའི་ནང་དུ་རྟུག་དྲི་བཏང་བ་ལྟར་སྣང་བ་གང་ཡང་མེད། མོས་ཁོའི་བྲང་ཁར་རྒྱུན་ཆད་མེད་པར་གཞུ་བཞིན། ཡོད་ཚད་མི་ངན་ཁྱོད་རང་རེད། མི་ངན་ཁྱོད་རང་རེད་ཅེས་ཁོ་ལ་བཤད་བཞིན། ཆང་གིས་རབ་ཏུ་བཟི་བའི་ཞིང་བོ་ཁོས་སླར་མེ་ཏོག་ལྷ་མཛེས་ཀྱི་མིང་ནས་འབོད་པས། ཁོ་མོའི་ངུ་ངག་ཇེ་ཆེར་གྱུར་ཞིང་། ཁོ་ལ་ཤུགས་ཀྱིས་གཞུ་བཞིན། ཁོ་མོ་ཁྱོད་རང་གི་བུ་མོ་རེད་ཅེས་སྐད་ངན་བརྒྱབ། ཁོ་གློ་བུར་ཁ་ཁུ་སིམ་མེར་གྱུར་ཞིང་། རིག་པ་དྭངས་པ་ལྟར་ག་ལེར་ཡར་ལངས་ཏེ། མིག་གཉིས་མོའི་གདོང་ལ་ཅེར་ལྟ་བཞིན། ད་ལྟ་ཁྱེད་རང་གིས་གང་བཤད་པ་ཡིན་ནམ། ཡང་བསྐྱར་ཅིག་ཤོད་དང་། ཞེས་བརྗོད། རྟ་ཤོར་ན་འཛིན་ཐབས་ཡོད། ཚིག་ཤོར་ན་འཛིན་ཐབས་མེད་ཅེས་པའི་དཔེ་ལྟར། ཁོ་མོས་རང་གི་སྤར་མོས་ཁ་ལ་བཀབ་ཅིང་། ལོ་ངོ་15འི་རིང་སྦས་པའི་གཏམ་དེ་སྣང་མེད་ངང་ཤོར་བས། རང་ཉིད་ཀྱང་ཡིད་མ་ཆེས་པར་གྱུར། ཁོ་མོ་ལག་ནས་དམ་པོར་བཟུང་ཞིང་། མིག་གཉིས་སྒམ་ནན་གྱི་ངང་། ཁོ་མོ་བླ་ཆད་པ་ལྟ་བུའི་མིག་གཉིས་ལ་བལྟས་ནས། ཁྱོད་རང་གིས་དྲང་བོ་ཤོད་དང་། དེ་ཡང་སྙིང་ཇི་ལྟར་ཡིན་ནམ། ཞེས་དྲིས། ཁོ་མོས་རང་གི་ལག་པ་ཁོའི་ལག་འོག་ནས་འཐེན་འདོད་མོད། འོན་ཀྱང་ཁོའི་ལག་པ་ཆེན་པོ་དེའི་འོག་ནས་འགུལ་ཙམ་ཡང་བྱེད་དཀའ་བར་གྱུར། ཁོས་ཤེད་ཤུགས་ཇེ་ཆེར་བཏང་བས། དེ་ནི་ཁྲིམས་རྩོད་པས་ཉེས་ཅན་པར་ནག་ཉེས་བཙན་འདྲི་བྱེད་པ་ལྟར་སྣང་། ཁོ་མོས་ཁོའི་མིག་གཉིས་ལ་ཐད་ཀར་ལྟ་མི་ཕོད་ཅིང་། གང་མྱུར་དེ་ལས་གཡོལ་རྒྱུ་བྱུང་ན་སྙམ་པ། ཙི་ཙི་ཞིག་ཁུངས་མ་རྙེད་པར། ཐང་སྟེང་དུ་ཕར་རྒྱུག་ཚུར་རྒྱུག་བྱེད་པ་དང་གཉིས་སུ་མ་མཆིས། ཁོས་ཁོ་མོའི་མིག་མདངས་དང་དམར་བོར་འགྱུར་བའི་གདོང་ལ་ལྟ་བཞིན། ཡིད་ལ་སྔར་མེད་ཀྱི་ཚོར་སྣང་གསར་བ་ཞིག་སྐྱེས་པ་དང་། དེ་ནི་དགའ་སྣང་དང་སྐྱོ་སྣང་གང་ཡིན་བརྗོད་དཀའ་བར་གྱུར། འོན་ཀྱང་ཁོས་གནས་ཚུལ་དེ་གསལ་བོ་ཞིག་ཤེས་འདོད་ཀྱི་རེ་བས་ཁེངས་པའི་མིག་གཉིས་ཁོ་མོ་ལ་ལྟ་བཞིན། ཝེ། དེ་ཡང་སྙིང་ཇི་ལྟར་ཡིན་ནམ། ཁྱོད་རང་གིས་གསལ་བོ་ཤོད་དང་། ང་ཚོས་ལས་ཀ་ལྐུགས་རྟགས་དེ་འདྲ་བྱས་ན་ཡོང་གི་མ་རེད། ང་ཚོས་ལས་ཀ་ལྐུགས་རྟགས་དེ་འདྲ་བྱས་ན་ཡོང་གི་མ་རེད། ཅེས་ཁོ་མོའི་ལག་གཉིས་དེ་བས་དམ་པོར་བཟུང་། ད་ཀུན་བེམ་པོ་དང་མཚུངས་པའི་ཤར་བའི་ཞིང་བོ་ཁོ་གློ་བུར་ཁོ་མོའི་མདུན་དུ་ལྷ་འདྲེའི་ཆོ་འཕྲུལ་བསྟན་པ་ལྟར་རིག་པ་གྲུང་བོར་གྱུར། ཁོ་མོས་ལོ་ངོ་15ར་ཉར་བའི་གསང་བ་དེ་དཔྱིད་ཀྱི་དྲོད་གཤེར་ལས་ས་བོན་གྱི་ས་གཞི་བརྟོལ་ནས་ས་སྟེང་དུ་མྱུ་གུ་འབུས་པ་ལྟར་སྦས་ཐབས་མེད་པར་གྱུར། ཁོ་མོའི་དྲན་ཤེས་ནི་ཤོག་དཀར་ཞིག་དང་འདྲ་བར་བསམ་དྲན་ཅི་ཡང་མེད། ཁོ་མོས་མགོ་བོ་ག་ལེར་ཡར་བཏེགས་ཤིང་། མཆུ་ཞགས་ཀྱིས་བསྒྲིབས་པའི་མིག་གཉིས་ཁོའི་གདོང་ལ་ཕྱོགས། སྐྱོ་སྡུག་གི་འོད་སྣང་ཞིག་ཁོ་མོའི་མིག་འོག་ལས་འཕྲོས་ཤིང་། ཁོ་མོའི་ལག་པ་དེ་དལ་བར་ལྷོད། ཁོ་མོའི་མིག་ཟུར་ལས་ལྷུང་བའི་མཆི་མ་དེ་ཁོ་ནས་ཁ་ནས་མ་སྨྲས་རུང་ཡོད་ཚད་ཁོ་ལ་སྨྲས་པ་དང་མཚུངས། ཁོ་མོའི་མུ་ཏིག་གི་ཕྲེང་ཤུལ་ཆད་པ་ལྟར་གྱི་མཆི་མ་ཁོའི་ལག་པའི་སྟེང་ལ་ལྷུང་ཡོང་། དེ་ནི་ཁོ་མོས་ལོ་ངོ་15ཏག་ཏག་བསྒུལ་བའི་སྡུག་བསྔལ་གྱི་མཆི་མ་དང་སྐྱོ་གདུང་གི་མཆི་མ། ཁོང་ཁྲོ་ཡི་མཆི་མ་ཡིན། ལོ་15དེའི་རིང་། ཁོ་མོས་ཤར་བ་ཞིག་གིས་ གསང་བ་དེ་ཤེས་མི་ཡོང་ངམ་སྙམ་པའི་དངངས་འཚབ་ཁྲོད་དུ་ཉིན་མཚན་འབུད་ཅིང་། ཐ་ན་མཚན་མོ་གཉིད་ལམ་དུ་གསང་བ་དེ་ཤོར་དོགས་ནས། སྐུ་ངོས་ཟིན་པ་དང་གཞི་ནས་གཉིད་ལ་ཡར་གྱིན་ཡོད། ད་དུང་ལྕམ་རྒན་པ་དང་ཁོ་མོའི་ལག་གཡོག་གི་མི་དེ་དག་གིས་རྫུན་རྐུབ་བརྟོལ་མི་ཡོང་སྙམ་པའི་དོགས་ཟོན་བྱེད་དགོས་ཀྱིན་ཡོད། ཐེངས་ཤིག་གསོལ་དཔོན་ཚེ་རིང་གིས་གཡོག་མོ་འཛོམས་པ་སྐྱིད་ཀྱིས་པང་ཁར་ཉར་བའི་ལོ་ན་2་ལས་མ་སོན་པའི་མེ་ཏོག་ལྷ་མཛེས་ལ་ལྟ་བཞིན། སྲས་མོའི་སྐུ་ཞབས་ང་ཚོའི་སྐུ་ངོ་དང་ལྕམ་དང་རྩ་བ་ནས་འདྲ་གི་མི་འདུག་དེ་ཡང་། སྲས་མོའི་སྐུ་ཞབས་ཀྱི་ངོ་རིས་དེ་ངས་གང་ནས་མཐོང་མྱོང་བ་འདྲ་བོ་ཞིག་འདུག་ཅེས་བཤད་པའི་གཏམ་དེ་སྒོ་ཕྱི་ནས་ཡོང་བའི་ལྕམ་གཞོན་པའི་རྣ་བར་ལྷུང་བས། ཁོ་མོས་དེ་སྔོན་རང་ཉིད་ལ་ཕྲུ་གུ་མེད་སྐབས། ཨ་ཆད་ཨུ་སྡུག་གི་ངང་ཨ་ཅེ་གནང་ས་དེར་འཁོར་བ་སྤངས་ནས་དམ་པའི་ཆོས་ལ་ཞུགས་འདོད་པའི་བསམ་བློ་དེ་སླར་ཡིད་ལ་བསྐོར། འོན་ཀྱང་དེ་ནི་ཚ་གདུག་གི་འཇའ་རིས་ལྟར་སེམས་ལ་བསམ་ཡང་ལག་པས་སྙོབ་ཐུབ་མེད། དོན་དངོས་ཀྱི་འཚོ་བ་ནི་དྲ་རྒྱ་ཞིག་ལྟར་ཁོ་མོ་ཕྱི་གཏམ་ནང་གཏམ་བྱས་ཡོང་བས། དེ་ལས་གཡོལ་ཐབས་མེད་ལ་གནད་དོན་དེ་ལ་བསམ་གཞིག་ཀྱང་མ་བྱེད་ཐབས་མེད་དུ་འགྱུར། ཁོ་མོས་མེ་ཏོག་ལྷ་མཛེས་མཐོང་རིམ་བཞིན་སེམས་ནང་གི་ན་ཟུག་དེས། ཁོ་གཉིས་མ་བུའི་བརྩེ་དུང་དེ་ཡང་བར་ཐག་ཇེ་རིང་དུ་སོང་། གལ་སྲིད་མེ་ཏོག་ལྷ་མཛེས་སྐྱེས་མེད་ན། རང་ཉིད་དོགས་པ་དང་དངངས་འཚབ་དེ་འདྲའི་ཁྲོད་གནས་མི་དགོས་པས། ཁོ་མོའི་ངོས་ནས་མེ་ཏོག་ལྷ་མཛེས་ནི་ལན་ཆགས་ཀྱི་བུ་ལོན་ཞིག་ཏུ་གྱུར། དོ་ནུབ་མིའི་ལས་དབང་ལ་བཀོད་སྒྲིག་བྱེད་པའི་བྱེད་པོ་དེས། ཆེད་མངགས་ཀུ་རེ་ཞིག་བརྩེ་བ་ནི། ནུབ་པའི་ཞིང་མོ་དང་ཤར་རིའི་ལྕམ་ཆུང་གཉིས་ཅི་འདྲའི་ཐག་ཉེའི་ངང་མིག་དང་མིག་འཕྲད་པ་དང་ལག་དང་ལག་རེག་པར་གྱུར། འོན་ཀྱང་ཁོ་གཉིས་ལ་ལོ་15འི་སྔོན་གྱི་ཚོར་སྣང་དེ་མེད་པར་དེའི་ཚབ་ཏུ་ཚོར་སྣང་གཞན་ཞིག་གིས་བསྣན། ཞིང་བས་ནུབ་པའི་ལྕམ་ཆུང་ལ་ལྟ་བཞིན་ཁོའི་ཡིད་ཀྱི་མེ་ལོང་ངོས་སུ་ཕྲ་ལ་སྒོར་བའི་མིག་ཆེན་པོ་གཉིས་དང་། པད་མའི་འདབ་མ་ལྟར་དམར་བའི་མཆུ་སྒྲོས། ལྡེམ་མྱུར་དོད་པའི་ལུས་ཀྱི་སྟངས་སྟབས། ད་རུང་རང་བྱུང་གི་འབབ་ཆུ་ལྟར་ཐུར་དུ་བྱུང་བའི་ནག་ཅིང་སྣུམ་པའི་སྐྲ་ལོ། དེ་ནི་ཤར་བ་ཞིག་གི་སྐུ་ངོས་ཀྱི་ལྕམ་ཆུང་ཡིན། ཁོ་མོ་འདྲེན་བྱེད་ཀྱི་འོད་སྣང་ཁོའི་ལུས་སྟེང་དུ་འཁྱུད་པ་དང་ཁོའི་ལུས་ཡོངས་ལ་གློག་འཁྱུག་པ་ལྟ་བུའི་ཚོར་སྣང་ཞིག་གིས་མནན། དེ་དུས་ཞིང་བོ་ཁོ་ཕོ་ལོ་28ཡིན་ལ། ཁོ་རང་ནུབ་པའི་སྐུ་ངོས་ཀྱི་ལྷ་སའི་བར་སྐོར་ནས་ཉིན་གང་ཆུ་ལྟར་འཁྱམས་ནས་བྱེད་པ་ལས་གཞིས་ཀའི་ནང་ཁྲིད་པ་དང་། ཁོས་ནུབ་པ་ཞིག་གིས་ལས་དཔོན་བྱས་ཏེ་རྟ་དྲེལ་དེད་ནས་བལ་ཡུལ་དུ། བལ་འབོར་འདྲེན་བྱེད་པའི་ལམ་བར་དུ། ཤར་བའི་སྐུ་ངོ་དང་ལྕམ་ཆུང་གཉིས་བལ་ཡུལ་གྱི་མཆོད་རྟེན་ཞབས་དྲུང་ཁ་ཤོར་ལ་གནས་མཇལ་དུ་འགྲོ་བ་དང་མཉམ་དུ་འཁེལ་བས། ཁོ་ཚོ་ཉིན་ཞག་20འི་རིང་རི་ཆེན་དང་ལམ་འཕྲང་མང་བོ་མཉམ་དུ་འགྲུལ་བཞུད་བྱས་ཤིང་། ལྷ་རྩེའི་མགྲོན་ཁང་དང་དིང་རི་མགྲོན་ཁང་སོགས་མགྲོན་ཁང་མི་གཅིག་པ་ཁག་བདུན་བརྒྱད་ཙམ་ལ་ཞག་སྡོད་བྱས། ལམ་བར་ཁོ་ཚོ་ཕན་ཚུན་གཏམ་གླེང་བྱེད་ཅིང་ཁོ་དང་ཤར་བའི་ལྕམ་ཆུང་ཧ་ཅང་འདྲིས་པར་གྱུར། ཁོ་ཚོ་ལམ་འཕྲང་དོག་པོ་དེ་དག་འགྲུལ་སྐབས། ལམ་དང་ས་རྒྱུས་ཡིན་པས་ཤར་བའི་ཞིང་བོ་ལ་བློ་འགེལ་ཅིང་། ཁོ་ལ་ལྕམ་ཆུང་རྩིས་སྤྲད་པ་དང་། ཤར་བའི་སྐུ་ངོས་ཁོ་རང་ནི་འཁོར་གཡོག་གཉིས་ལ་བརྟེན་ནས་སྲོག་མགོ་གང་ཐོན་ངང་འགག་འཕྲང་རེ་རེ་བཞིན་གཤགས། ནུབ་པའི་ཞིང་བས་ལྕམ་ཆུང་གི་ལག་ནས་འཇུས་ཏེ་རྟ་དྲེལ་གྱི་སྟེང་ཡར་བཏེག་མར་ཕབ་བྱེད་སྐབས། ཁོ་གཉིས་ཕན་ཚུན་ལག་དང་ལག་རེག་ཅིང་། གཡང་གཟར་གྱི་ལམ་འཕྲང་དེའི་སྟེང་ལྕམ་ཆུང་གི་འཇམ་མཉེན་ལག་གིས་ཁོའི་ལག་ནས་དམ་པོར་བཟུང་བས། ཁོའི་སྙིང་ག་སྡུག་སྡུག་ཏུ་འཕགས། དེ་ནི་ཁོ་རང་གཡང་གཟར་ལ་འཇིགས་པ་མིན་པར། ལྕམ་ཆུང་གི་འཇམ་མཉེན་གྱི་ལག་དེ་ལས་སྤྲད་པའི་ཚོར་སྣང་གིས་ཁོའི་སྙིང་ག་འཕར་དུ་བཅུག་ཁོ་རང་ལམ་འགྲུལ་བ་རྙིང་བ་ཞིག་གི་ངོས་ནས་ཤར་བའི་སྐུ་ངོས་ནས་ཁོའི་བཀོད་སྒྲིག་ལ་ཉན་རྐྱང་བྱེད། དེ་ཡང་དུས་ཚོད་གང་ལ་རྡོག་ཐོན་བྱུང་བ་དང་དུས་ཚོད་གང་ལ་ངལ་གསོ་རྒྱུ། དུས་ཚོད་གང་ལ་འགྲུལ་ཁང་གང་དུ་ཞག་སྡོད་བྱས་ན་འཚམ་མིན་སྐོར་ཡོད་ཚད་ཁོས་བཀོད་སྒྲིག་བྱས། ཞིང་བོའི་ལམ་སྟོན་འོག་ལྕམ་ཆུང་ཡང་འཇིགས་འཕྲང་དེ་དག་ལས་འཇིགས་དངངས་ཇེ་ཆུང་དུ་སོང་ཞིང་། ཁོ་མོའི་མིག་མདངས་ལས་ཁོ་ལ་དབང་མེད་དུ་སྤྲོ་བ་ཞིག་འཕེལ་དུ་བཅུག་ཁོ་ཚོ་གཞིས་ཀ་ནས་རྡོག་ཐོན་བྱས་ཏེ་ཟླ་ཕྱེད་ཀྱི་རྗེས་ལ་སྟོད་གུང་ཐང་དུ་སླེབས། ཁོ་ཚོ་གུང་ཐང་དུ་ཉིན་ཤས་སྡོད་རིང་། སྔོན་ལ་ཕོག་པ་ལྷ་ཁང་དུ་ཕོག་པ་དབའ་ཏི་བཟང་བོ་མཇལ་ཁར་བཅར། ཕོག་པ་དབའ་ཏི་བཟང་བོ་ནི་བལ་བོའི་རྒྱལ་པོ་འོད་ཟེར་གོ་ཆའི་སྲས་མོ་བལ་མོ་བཟའ་ཁྲི་བཙུན། བོད་དུ་མི་རྗེ་སྲོང་བཙན་སྒམ་པོའི་བཙུན་མོར་སྤྱན་དྲངས་པའི་སྐབས། ཇོ་བོ་མི་སྐྱོབ་རྡོ་རྗེ་དང་བྱམས་པ་ཆོས་འཁོར། ཙན་དན་གྱི་ཇོ་བོ་སྒྲོལ་མ། ཙན་དན་གྱི་ཇོ་མོ་སྒྲོལ་མ། རང་བྱོན་འཕགས་པ་འདི་ཉིད་ཀྱིས་ལྷན་དུ་བྱོན་པ་དང་། ཡང་རྒྱལ་བོའི་སྲས་མོར་བདམས་པ་ལས་དབའ་ཏི་བཟང་བོ་འཕགས་པ་རང་བྱོན་ནི་ ཞལ་མཐོང་བ་ཙམ་གྱིས་སངས་རྒྱས་ཐུབ་པ་མཐོང་བས། ཞལ་མཐོང་བ་ཙམ་གྱིས་སངས་རྒྱས་པ་ཐོབ་པས། དེ་ཡང་བུ་མོ་ཁྱེད་ཀྱིས་མཆོད་གནས་མཛོད་ཅེས་གསུངས། ཞིང་བས་སྐུ་དངོས་དང་ལྕམ་ཆུང་ལ་དེ་ལྟར་གནས་ཞེས་ཞུས་པ་དང་། སྐུ་དངོས་དང་ལྕམ་ཆུང་གཉིས་ནས་ལག་གི་ཐལ་མོ་སྦྱར་ཞིང་རྩེ་གཅིག་ཏུ་གསོལ་བ་སྨོན་ལམ་བཏབ་ཞེས། ཞིང་བས་ལག་ཏུ་མཇལ་དར་ཨ་ཤད་ཅིག་བཟུང་ནས། བྱང་ཆུབ་ཐུགས་ནི་ཙན་དན་གཡུ་ལས་འཁྲུངས། རོང་ཉམས་དོག་ལ་རྫུ་འཕྲུལ་ཞབས་ཀྱིས་བྱོན། ཐུགས་རྗེའི་འགྲོ་དོན་རྡོ་ལུབ་སྟེང་ནས་མཛད། དབའ་ཏི་བཟང་པོའི་ཞབས་ལ་གསོལ་བ་བསྟོད་ཅེས་དལ་བར་ཕུལ། དེ་རྗེས་ཁོ་ཚོ་རྗེ་བཙུན་མི་ལའི་སྒྲུབ་གནས་བྲག་དཀར་རྟ་སོ་དགོན་ལ་མཇལ་ཕྱིར་བཅར། དགོན་པ་དེ་ནི་རླུང་མདའ་ཞེས་པའི་ལུང་བའི་མཐིལ་ནས་ཡར་མཐོ་ཚད་ལ་སྨི་200ལྷག་ཙམ་གྱི་བྲག་རི་མཐོན་པོའི་སྟེང་དུ་ཆགས་ཡོད། སྐུ་དངོས་དང་ལྕམ་ཆུང་དེ་མིན་འཁོར་གཡོག་ཚང་མས་མགོ་བོ་ཡར་དགྱེས་ནས་གནས་ཀྱི་བྲག་རི་གཡུ་དམར་གྱི་མདོག་ལྟ་བུའི་དཀྱིལ་དུ། བྲག་དཀར་པོ་རྟ་མཆོག་བཞོན་ནས་སོ་བཞིན་ཡོད་པ་ལ་ལྟ་བཞིན་ལག་གི་ཐལ་མོ་སྦྱར་ནས་གསོལ་འདེབས་བྱས། གནས་དེར་ས་ཚོད་མང་བ། ཆུ་བཟང་བ། ཉི་མ་དྲོ་ཞིང་ཉམས་དགའ་བ་ཞིག་ཡོད། ཉིན་ལྔ་བར་ཁོ་ཚོ་སྐྱིད་གྲོང་གི་ཨ་བ་རྒྱ་བ་ཞེས་པའི་རྒྱ་ནག་ཐང་གི་ཕོ་ཉ་དབང་བྱོན་ཚེ། བྲག་བརྐོས་ཡི་གེ་བརྐོས་པའི་ལམ་ནས་བརྒྱུད་དེ་མུ་མཐུད་བལ་ཡུལ་གྱི་ཕྱོགས་སུ་སོང་། དེ་ནས་རིམ་བཞིན་བལ་ཡུལ་དུ་ཐག་ཇེ་ཉེར་གྱུར་བ་དང་། རི་གཤམ་དང་རི་རྩེ་སྨུག་སྤྲིན་གྱིས་བསྒྲིབས་ཀྱང་། དེ་ནི་སློབ་དཔོན་ནག་མོ་བཀོད་ཀྱིས་ཆུ་སྟོད་ཟླ་བ་རྫོགས་པའི་ཚེས་ལ། སྤྲིན་རྣམས་རི་སྟེང་རི་ཤོད་ཉལ་བར་གྱུར་པ་ནི། མཆོག་ཏུ་རོལ་ཞིང་མཛེས་པར་གྱུར་པས། གླང་ཆེན་མི་རྣམས་མཉམ་དུ་འཕྱང་མོ་ཉུག་ཅེས་ལས་མ་འདས། ཞིང་བས་ལག་གཅིག་གིས་རྟ་ཡི་ཐུར་མདའ་ནས་བཟུང་ཞིང་། ལག་གཅིག་གིས་ལྕམ་ཆུང་གི་ལག་ནས་བཟུང་སྟེ། རྟ་དྲེལ་གྱི་མདུན་ནས་བསྐྱོད། སྨུག་སྤྲིན་ཇེ་སྟུག་ཏུ་སོང་ཞིང་། གོམ་པ་གང་གིས་སར་མ་གཏོགས་ཕན་ཚུན་གསལ་བོར་མི་མངོན། རིམ་བཞིན་ཁོ་གཉིས་ཀྱི་རྒྱབ་ནས་ཡོང་བའི་སྐུ་དངོས་ཁོ་ཚོའི་རྟ་དྲེལ་གྱི་སྐེའི་དྲིལ་སྒྲ་དང་ཐག་ཇེ་རིང་དུ་སོང་། ཞིང་བས་སྐད་ཤུགས་ཆེན་པོས་ཁོ་ཚོའི་ཕྱོགས་སུ་འབོད་མོད། ཨ་ལན་བྱིན་མཁན་མེད། ལྕམ་ཆུང་ནི་འཇིགས་ནས་ལུས་པོ་ཁོའི་བྲང་གི་ཕྱོགས་སུ་སྦྱར་ཞིང་། འདར་སྐད་ཀྱི་ངང་ཁོ་ཚོ་མི་ཡོང་བ་ཅི་བྱས་པ་ཡིན་ནམ་ཅེས་བཤད། ཁོས་སྦོམ་ལ་འཛེར་བའི་སྐད་ཀྱིས་ཕལ་ཆེར་སྨུག་པ་སྟུག་པོ་སོང་ཙང་ཁོ་ཚོ་འགྲོ་མཚམས་བཞག་པ་རེད་ཅེས་བཤད། བྱས་ན་ང་ཚོ་ཇི་ལྟར་བྱེད་དགོས་སམ། ང་ཚོ་འདི་ནས་མགྱོགས་ལམ་ཞིག་ཡོད་པས། དེར་བརྒྱུད་ནས་ཆུ་ཚོད་2ཙམ་ཕྱིན་ན། རྩྭའི་སྤྱིལ་བུ་ཞིག་ཡོད། ང་གཉིས་དོ་ནུབ་དེར་ཞག་སྡོད་བྱེད་རྒྱུ་རེད། བྱས་ན་སྐུ་ངོས་ཁོ་ཚོར། ཁོ་མོས་སེམས་ཁྲལ་གྱི་ངང་དེ་ལྟར་བརྗོད། དོ་ནུབ་ཁོ་ཚོ་ཕལ་ཆེར་ལ་དཀྱིལ་དུ་སྡོད་ཀྱི་རེད། ལ་རྩེར་སྨུག་པ་ཆེ་བའི་སྒང་ལ་ང་ཚོ་ཁ་འཐོར་བས་ཁོ་ཚོར་ལམ་སྟོན་བྱེད་མཁན་གྲགས་པ་ཞིག་མེད་ཙང་། སང་ཉིན་སྨུག་པ་དྭངས་ན་ཡོང་གི་རེད། ཁོས་དེ་ལྟར་བརྗོད། ཁོ་མོའི་མགོ་བོ་དུད་ཅིང་བསམ་གཞིགས་ཀྱི་ཁྲོད་དུ་གནས། ཁོ་མོའི་མགོ་བོ་ཡར་བཏེགས་ནས་མིག་གཉིས་ཁོའི་གདོང་ལ་ལྟ་བཞིན། ང་གཉིས་ཕོ་སྲང་མོ་སྲང་གཉིས་འདི་ལྟར་མཉམ་དུ་ཕྱིན་ན་ལན་པོ་ཡོད་དམ། ཞེས་དོགས་མི་བདེ་བའི་ངང་དྲིས། ཁོས་གང་ནས་བསྐུལ་མིན་མི་ཤེས་པའི་ཤེད་ཤུགས་ཤིག་གིས་ཁོ་མོ་བྲང་ཁའི་ཕྱོགས་སུ་འཐེན་ཞིང་དམ་པོར་བཟུང་སྟེ། ང་གཉིས་འདི་ནས་ཁོ་ཚོའི་ཕྱོགས་སུ་ལོག་ཕྱིན་ན། སྨུག་སྤྲིན་ཆེ་བའི་སྒང་ལ་གཡང་གཟར་ཆེ་བའི་ཉེན་ཁ་ཡོད། འདི་གར་ཁོ་ཚོར་སྒུག་བསྡད་པའི་དབང་དུ་བཏང་རུང་ཁོ་ཚོ་རྩ་བ་ནས་ཡོང་མི་སྲིད་ལ། གལ་ཏེ་ད་དུང་འདི་ནས་སྨུག་སྤྲིན་དང་ཆར་བ་ཆེ་རུ་ཕྱིན་ན་མུ་མཐུད་འགྲོ་སྐྱོད་བྱེད་ཐབས་བྲལ་བ་རེད། དེ་ལས་ང་གཉིས་འགྲོ། ཁོ་མོའི་ལག་ནས་བཟུང་བ་དང་ལག་གཅིག་གིས་རྟ་ཕོའི་ཐུར་མདའ་ནས་བཟུང་སྟེ་རི་རྩེ་ནས་མར་བབས་འགོ་བརྩམས། ཁོ་མོས་ཀྱང་ཅི་ཡང་མི་སྨྲ་བར་ཁོའི་རྗེས་སུ་སོང་། སང་ཉིན་བལ་ཡུལ་དུ་སླེབས་ན་ལྕམ་ཆུང་དང་ཁ་ཁག་འགྲོ་རྒྱུ་ཡིན་པས། ཞིང་བོ་ཁོ་ལ་སླར་ལྕམ་ཆུང་ཐུག་པའི་གོ་སྐབས་ག་ལ་ཡོད། དེར་བརྟེན་ཞིང་བས་སྔ་ས་ནས་རང་གི་ལག་གཡོག་དེ་ལ་མངགས་པ་བཞིན། ལག་གཡོག་པས་ཤར་བའི་སྐུ་དངོས་དང་དེ་མིན་གྱི་ལག་གཡོག་གཞན་པ་རྣམས་དཀྱིལ་གྱི་གཤོང་ས་དེར་སྒར་བཏབ་ནས་བསྡད། ཞིང་བོ་དང་ལྕམ་ཆུང་གཉིས་རི་རྩེ་ནས་ཆུ་ཚོད་2ཙམ་སོང་བ་དང་། སྨུག་པ་ཡང་རིམ་བཞིན་ཇེ་ཆུང་དུ་སོང་ཞིང་། ལ་གཤམ་གྱི་སྐྱེ་ཤིང་གི་ཁྲོད་ན་དངོས་གནས་རྩྭའི་སྤྱིལ་བུ་ཞིག་ཡོད་པས། ཁོས་རྟ་དྲེལ་གྱི་ཁལ་ཐག་ཕབ་རྗེས། སྤྱིལ་བུའི་ནང་གི་ཐབ་རྡོ་དེའི་སྟེང་ཧ་ཡང་བཞག་ནས་ཇ་སྐོལ་འགོ་བཙུགས། ལྕམ་ཆུང་ནི་ད་དུང་ཡང་བསམ་གཞིག་དང་དོགས་མི་བདེ་བའི་ངང་མལ་ཆས་དེ་ལ་བསྙེས་ནས་གནས། ཁོས་མེ་ལ་ཕུ་བཏབ་གིན་མིག་གཉིས་ཁོ་ལ་ཡང་ཡང་ལྟ་ཞིང་། ཧ་ལམ་ཁོ་མོའི་སེམས་དོན་ཤེས་པ་ལྟར། ཁྱོད་རང་སེམས་ཁྲལ་བྱེད་མི་དགོས། དོ་ནུབ་ངས་ཕྱི་ལོགས་དེར་ཉལ་ཆོག་ཅེས་བཤད་པ་དང་། ཁོ་མོ་ཡང་ཅུང་ཟད་བློ་བདེ་བར་གྱུར་ཞིང་། སླར་ཁོ་ལ་བལྟས་ནས་དགོད་པ་དང་། ཁོ་གཉིས་ལབ་གླེང་གི་ཁྲོད་ནས་གནས། སྨིན་པའི་ཡོལ་བ་རིམ་བཞིན་བསྒྲིབས་པ་དང་། སྐྱེ་ཤིང་དེ་དག་ནི་ནག་ཡོག་ཡོག་གི་མགོ་སྐྲ་བཟང་བའི་བུད་མེད་ཞིག་དང་འདྲ་ཞིང་། ད་དུང་ཞབས་ཕྱི་དང་། གཅན་གཟན་སྣ་ཚོགས་ཀྱི་སྐད་སྒྲ་འདྲ་མིན་འཇིགས་ཡེར་བ་ཞིག་ཏུ་སྣང་། ཁོ་མོའི་སེམས་ལ་སེམས་ཅན་དམྱལ་བར་ལྷུང་ན་འཇིགས་སྣང་དེ་འདྲ་ཞིག་ཡོད་རྒྱུ་རེད་སྙམ། རིམ་བཞིན་རླུང་བསིལ་ལྡང་ཞིང་། གྲང་ངད་ལྷང་ལྷང་བྱིན། སྐབས་དེར་འཇིགས་སྣང་དང་གྲང་ངད་ཀྱིས་གནོད་པའི་ཁོ་མོས་ཁོ་ལ་དམ་པོར་འཐམས་ཤིང་། ཁོ་མོའི་ད་གིན་གྱི་སེམས་ནད་དེ་བརྗེད་ངད་དུ་གྱུར། ཁོས་ཁོ་མོའི་མཛེས་སྡུག་གི་བཞིན་ལ་ལྟ་བཞིན། རིམ་བཞིན་ཁོ་གཉིས་ཕན་ཚུན་མཆུ་དང་མཆུ་རེག་པ་དང་། ཕྱི་རོལ་གྱི་འཇིགས་སྣང་གིས་གང་བའི་འཇིག་རྟེན་འདི་ལས་ཡོངས་སུ་བྲལ་བའི་བདེ་བའི་འཇིག་རྟེན་ཞིག་གི་ཁྲོད་ན་གནས། ད་ཆ་རང་ལོ་40་ལ་རེག་ལ་ཉེ་བའི་ནུབ་པའི་ཞིང་བས་འདས་དོན་དེ་ཡིད་ལ་དྲན་པ་དང་། རང་དང་འདྲ་བར་དུས་ཀྱི་བྱེ་མས་བཅོམ་པའི་ལྕམ་ཆུང་ཁོ་མོ་མཐོང་སྐབས། དེ་སྔོན་གྱི་མཚར་སྡུག་དང་མཛེས་སྡུག་ཡོད་ཚད་དུས་ཀྱི་ཕོ་ཉས་སྙིང་རྗེ་མེད་པར་འཇོམས་པར་དབང་མེད་དུ་ཕངས་སེམས་དང་སྐྱོ་སྣང་ཞིག་སྐྱེས། ཁོ་མོའི་དེ་སྔོན་གྱི་མཛེས་སྡུག་གི་བཞིན་ལ་གཉེར་མའི་བང་རིམ་མི་འདུ་བ་བཙན་གྱིས་འཕྱུར་བས། ཁོ་མོའི་མིག་མདངས་ཀྱི་ཁྲོད། སླར་དེ་སྔོན་ཁོའི་ཡིད་སེམས་རྐུ་ནུས་པའི་འོད་ཞགས་དེ་མེད་པར་གྱུར། ཁོ་མོའི་མགྲིན་ཤུལ་ལས་བཞུར་བའི་མཆི་མའི་ཐིགས་པ་རེ་རེ་ཁོའི་སྙིང་ཁའི་སྟེང་ལ་ལྷུང་། ཁོས་ལྕམ་ཆུང་གི་མགོ་ལ་བྱིལ་བྱིལ་བྱེད་བཞིན། ལོ་ངོ་15འི་རྗེས་ལ་སླར་ཁོ་མོའི་ལུས་ལ་རེག་སྐབས། ཁོ་ལ་སླར་དེ་སྔོན་གྱི་ཚོར་སྣང་དེ་འདྲ་མེད་པ་དེ་ལས་ལྡོག་སྟེ་སྐྱོ་སྣང་ཞིག་གིས་མནན། ཁོས་ད་བར་རང་གི་ནོར་འཁྲུལ་གྱི་ས་བོན་དེ་ལས་འབྲས་བུ་འདི་ལྟར་བྱུང་བ་མ་ཤེས་ལ། དེའི་ཆེད་དུ་འགན་ཏིལ་འབྲུ་ཙམ་ཡང་འཁུར་མྱོང་མེད་པར། ད་དུང་དམྱལ་བ་རྡོ་རྗེའི་གཏིང་ནག་ཏུ་ལྷུང་རྒྱུ་ཡིན་པའི་ནོར་འཁྲུལ་ཞིག་ཏུ་ཕྱོགས། འཇིག་རྟེན་འདིར་ཕ་བུ་ངོ་མ་འཕྲོད་པ་ལས་སྡུག་པའི་དོན་ཞིག་གང་ན་ཡོད་དམ། གལ་ཏེ་དོ་ནུབ་ཇག་པ་གཡང་སྐྱབས་ཁོས་གཞིས་ཀའི་ནང་ཕུ་དཀྲུག་མདའ་དཀྲུག་འདི་འདྲ་བཟོས་མེད་ན། སྤུན་གཉིས་ངོ་མ་ཤེས་པའི་གཉེན་དོན་དེ་ཇི་སྲིད་བར་སྡུག་པའི་རྒྱུར་འགྱུར་རྒྱུ་མིན་ནམ། ཞིང་བོ་ཁོའི་ཡིད་ལ་དེ་ལྟར་བསམ། དོན་དངོས་ཀྱི་འཚོ་བའི་ནང་འབྲལ་མི་ཤེས་པའི་རྙོག་ཟིང་སྡོམ་དྲ་བཞིན་དུ་ཁྱབ་ཅིང་། གལ་ཏེ་འཚོ་བའི་སྡོམ་དྲ་དེ་ལས་ཐོན་ནས་བདེ་སྐྱིད་ཀྱི་སེམས་ཀྱི་ཕུགས་འདུན་ལ་སྙེག་འདོད་པ་ནི། འཁོར་བའི་འདམ་རྫབ་ལས་ཐོན་ནས་ཁུ་སིམ་ཞིང་ཞི་འཇགས་ཀྱི་སེར་མོ་ཡི་འཚོ་བར་འཇུག་རྒྱུ་དེ་མིན་ནམ། འོན་ཀྱང་ཕྱི་རོལ་གྱི་འཇིག་རྟེན་གྱི་མཛེས་སྡུག་ལྡན་པའི་བྱ་དངོས་མང་བོ་ཞིག་གིས་ང་ཚོའི་སེམས་པ་དབང་མེད་དུ་བཀུག་སྟེ། སླར་ང་ཚོ་རྙོག་ཟིང་ལྡན་པའི་འཚོ་བའི་སྡོམ་དྲ་ལྟ་བུའི་ཁྲོད་དུ་ལྷུང་གི་ཡོད། ཞིང་བོའི་མིག་མདུན་དུ་ད་དུང་གནས་ཚུལ་ཡོད་ཚད་གློ་བུར་རྨི་ལམ་ཞིག་དང་མཚུངས་ལ། རྨི་ལམ་དེ་ཡག་རྟགས་དང་ལྟས་ངན་གང་ཡིན་ཁོ་རང་གིས་ཀྱང་བརྗོད་མ་ཐུབ་པར་གྱུར། ནམ་གུང་གི་སྐར་ཚོམ་ཁྲ་ལམ་མེར་ཁོ་གཉིས་ཀྱི་མགོ་སྟེང་གི་དགུང་སྔོན་སྟེང་དུ་གསལ་ཞིང་། དེ་ནི་ཧ་ལམ་ཁོ་གཉིས་ལ་ལྟད་མོར་རོལ་དང་མཚུངས། ཕྱི་རོལ་ནས་རླུང་བསིལ་ལྡང་ཞིང་ལུས་ལ་འཁྱག་སིབ་སིབ་ཀྱི་ཚོར་སྣང་ཞིག་དབང་མེད་དུ་བྱིན། ཁོ་རང་ཁ་འདར་ཡང་དབང་མེད་དུ་ཤོར་བ་དང་། ཁོའི་ད་གིན་གྱི་ཆང་རག་གི་ངར་ཤུགས་དེ་གྲང་རླུང་གི་ཁྲོད་དུ་ཡོངས་སུ་ཡལ། ལྕམ་ཆུང་གི་མིག་གཉིས་ཁོ་ལ་ཅེར་ནས་གནས་པ་དང་། དེ་ནི་ཧ་ལམ་ཁོ་ལ་ད་ནི་ཅི་འདྲ་བྱས་ན་དགའ་འམ་ཞེས་འདྲི་བ་ཞིག་དང་མཚུངས། ཁོ་གཉིས་བར་དེ་ལྟར་ཕན་ཚུན་ཁ་གཏད་དུ་ཁ་ཁུ་སིམ་མེར་གནས་མོད། སེམས་ནང་ཕན་ཚུན་ཛ་དྲག་པའི་འཐབ་འཛིང་བྱེད་བཞིན་ཡོད། དེ་ཡང་ལོ་15འི་སྔོན་ཁོ་ཚོ་བལ་ཡུལ་གྱི་མཆོད་རྟེན་ཞབས་རོང་ཁ་ཤོར་གྱི་འགྲམ་ནས་ཁ་གྱེས་པ་ནས་བཟུང་། ཡུན་རིང་ཁོའི་སེམས་ནང་བསམ་པ་དང་མཚན་གྱི་རྨི་ལམ་ནང་མེད་པ་ནི་ཤར་བའི་ལྕམ་ཆུང་ཁོ་ན་རེད། དེར་བརྟེན་ཁོས་རང་གི་བཟའ་ཟླའི་མཁྲིས་མའི་རྐུབ་ལྟར་དམར་ལ་ནག་པའི་གདོང་ཆེན་པོ་དང་། དེའི་སྟེང་བཟོ་བོ་ཞིག་གིས་རང་འདོད་ངང་བརྐོས་པ་ལྟར་གྱི་ཕག་མིག་དང་འདྲ་བའི་ཆེ་ཆུང་ཤོར་བའི་མིག་གཉིས། ད་དུང་ཁོ་མོའི་ཁ་ཆེན་པོ་དེ་དང་། སྣུམ་དྲི་དང་འགྲོགས་པའི་ལུས་དྲི། ཁོས་བཟའ་ཟླ་ལ་དབང་མེད་དུ་སུན་སྣང་ཞིག་སྐྱེས། བཟའ་ཟླས་ཁོ་ལ་ཁོས་ཡིན་མིན་བྱེད་པའི་བརྩེ་དུང་ཞིག་སྤྲད་མ་ཐུབ་ལ། ལྕུག་མས་ཁོ་རང་གི་བསམ་པ་ལྟར། ནུབ་པའི་ཁ་ཆེ་དབང་ཐང་ལག་ཏུ་ལོན་འདོད་པའི་བསམ་པ་དེ་ཆུ་ཡི་ལྦུ་བ་དང་མཚུངས་པར་གྱུར། དེར་བརྟེན་ཁོ་རང་ནུབ་པ་གཞིས་ཀའི་ནང་ཧ་ཅང་ཡུར་བར་གྱུར་བས། ཆང་རག་ལ་དབང་མེད་དུ་སྤྱད་ནས་སེམས་ནང་གི་སྐྱོ་སྣང་དེ་སེལ་བར་བྱེད། ཆང་རག་གི་ཁྲོད་ནས་ཁོའི་སེམས་ཀྱི་དབུས་སུ་སྦས་པའི་མཛེས་སྡུག་གི་དྲན་གསོ་དེ་སླར་བྱས། དེ་ཡང་སྨུག་སྤྲིན་གྱིས་བཏུམས་པའི་ནགས་རིའི་ཁྲོད། ནུབ་པའི་ལྕམ་ཆུང་ཁོ་མོའི་སྙན་འཇེབས་ལྡན་པའི་སྐད་ངག་དང་། སྐྱེས་པ་ཕོའི་ཡིད་སེམས་དབང་མེད་དུ་བསླུ་ནུས་པའི་འདྲེན་བྱེད་སོང་། ད་དུང་ལྡེམ་མྱུར་དོད་པའི་ལུས་ཀྱི་སྟངས་སྟབས། མདོར་ན་ལྕམ་ཆུང་གིས་ཁོ་ལ་མཚར་སྡུག་ལྡན་པའི་སྤྲོ་སྣང་དང་དྲན་གསོ་ཞིག་བཞག་ལ། དེ་ནི་ནམ་ཡང་ཁོའི་སེམས་ནང་མཛེས་སྡུག་ལྡན་པ་ཞིག་ཡིན། འོན་ཀྱང་ཁོ་རང་ལ་མཛེས་སྡུག་གི་རྨི་ལམ་དེ་མུ་མཐུད་མཇུག་སྐྱོང་བའི་བློ་སྟོབས་མེད་ལ། དེ་ནི་ཆར་རྗེས་ཀྱི་མཛེས་སྡུག་གི་འཇའ་ཚོན་དང་མཚུངས་པར་ཡུད་ཙམ་གྱི་རྗེས་ནས་ཁོའི་མིག་མདུན་ནས་ཡལ་བར་གྱུར་བས། ཁོ་རང་སླར་ཁེར་རྐྱང་དུ་ལུས། འཇིག་རྟེན་འཁོར་བ་ཁབ་ཀྱི་རྩེ་མོ་ན། བདེ་བ་ནམ་ཡང་ཡོད་མ་ཡིན། དེ་དུས་ཁོས་དེ་ལྟར་བསྡུས་ཤིང་། རང་གི་སེམས་ལ། རང་གིས་རང་ལ་སེམས་གསོ་གཏོང་བཞིན་ཡོད། འོན་ཀྱང་དེ་རིང་གློ་བུར་བའི་ཁོའི་མཛེས་སྡུག་གི་རྨི་ལམ་དེས་ཁོ་ལ་དཀའ་ཁག་དེ་ལྟར་བྱིན་ཡོང་བསམ་པ་ནི་ཁོའི་བསམ་ཡུལ་ལས་འདས། ངས་ཚེ་སྔོན་མ་ལས་མ་དག་པ་ག་རེ་བྱས་པ་ཡིན་ནམ། ཁོས་ཁ་ནས་དབང་མེད་དུ་དེ་ལྟར་བསྡུས། ཁྱོད་རང་ལས་རྒྱུ་འབྲས་བརྩི་མཁན་ཞིག་ཡིན་ན། ལས་མ་དག་པ་གང་བྱས་པ་ནི་ཁྱོད་རང་གིས་ཤེས་གསལ་རེད། ཁྱོད་རང་གིས་ང་ཚོ་ཚང་མ་འདམ་རྫབ་ནང་གཡུགས་སོང་། ཞེས་ཁོ་མོས་དེ་ལྟར་བརྗོད་པ་དང་། དེ་ནི་ཁོ་མོའི་སེམས་ནང་གི་སྡུག་བསྔལ་དང་ཁོང་ཁྲོ་ཡོད་ཚད་ཕྱིར་བྱུང་བ་དང་མཚུངས། ཁྱེད་རང་སྐད་ཆུང་ཙམ་གྱིས་དང་། གཞན་གྱིས་མ་གོ་ན་བསམ་གྱི་འདུག་གམ། ཞིང་བས་ལག་གིས་ཁོ་མོའི་ཁ་བཀབ་སྟེ་དེ་ལྟར་བཤད་པ་དང་། ཁོའི་ད་གིན་གྱི་བཞུགས་གྲལ་སྟེང་གི་རྫིག་ཉམས་དེ་ཡོངས་སུ་མངོན་གྱི་མི་འདུག་གཞན་གྱིས་གོ་ན་གོ། ད་ཡིན་ན་ང་འཇིག་རྟེན་འདིར་སྡོད་ཐུབ་མི་འདུག་ཁོ་མོས་སླར་དེ་ལྟར་བཤད། ཁྱོད་རང་གང་བྱེད་དགོས་བསམ་གྱི་འདུག་གམ། བསམ་བློ་མ་ཐོངས་པ་དེ་འདྲ་མ་བྱེད་ཨང་། ང་ཚོས་ཐབས་ཤེས་ཤིག་བཙལ་ཆོག་ཞིང་བས་ཁོ་མོ་ལ་ལྟ་བཞིན་དེ་ལྟར་བརྗོད། ད་ཐབས་ཤེས་གང་ཡོད་དམ། ང་རང་ཤར་བ་ཞིག་གིར་གདོང་གཏོད་ཐབས་མེད་པ་ཆགས་སོང་། ད་སྐུ་ངོ་དང་ཡུམ་ཆེན་གྱིས་ང་གཉིས་མ་བུ་གཉིས་གཞིས་ཀ་ནས་ཕྱིར་ཕུད་རྒྱུ་སྒུག་ནས་སྡོད་དགོས་སམ། ཁོ་མོས་སྐད་ཤུགས་དེ་བས་ཆེ་བར་བརྒྱབ། ཁང་བའི་ནང་ནས་ཐང་ལང་ཞེས་ཅ་ལག་ཞིག་བཅག་པའི་སྒྲ་གྲགས་པ་དང་ཆབས་ཅིག་རྡོག་སྒྲ་གཏུག་སྒྲ་འགའ་གྲགས་པས། ཁོ་མོ་དེ་མུར་ཁ་ཁུ་སིམ་མེར་གྱུར་ཞིང་། ནད་པའི་ཞིང་བས་ལྕམ་ཆུང་ལ་ཡར་ལངས་དགོས་པའི་བརྡ་བྱས་པ་དང་། ཁོ་མོར་མིག་བརྡ་ཞིག་སྤྲད་ནས་ཕྱིར་ལོག